ལགས་སོ། ད་དེ་རིང་ཕྱི་ལོ་2125། ཟླ་བ་2པའི་ཚེས་21ཉིན་དེ་ལ་ནི་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་ངོས་འཛིན་དང་གསེར་ཁྲི་མངའ་གསོལ་གྱི་བྱུང་རབས་ཤེལ་དཀར་ཕྲེང་བ་ཞེས་པའི་དཔེ་དེབ་དེ་དབུ་འབྱེད་སྐབས་ལ་ཐོག་མ་རྩོམ་པ་པོ་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་མཇལ་དར་ཕུལ་ཡས་དང་མཆོད་མེ་ཞལ་འབྱེད་གནང་ཡིན། ད་དེ་རྗེས་དེ་ལ་དེབ་དེ་དབུ་འབྱེད་བྱས་ཡིན། ད་དེ་ནས་ངོ་སྤྲོད་ཀྱི་ཚུལ་དུ་ཚིག་ཁ་ཤས་ཅིག་ཞུས་ན། ང་ཟུར་དུ་ཞུ་ཡས་ཟེར་མཁན་མེད་དེ། འདི་ནི་ངས་པར་སྐྲུན་གསལ་བཤད་ནང་ལ་ཅིག་བྲིས་བཞག་ཡོད། ད་ག་རང་ཕར་ཀློག་བཞག་ན། དེ་དྲ་ཐོག་ནས་གཟིགས་མཁན་མང་པོ་ཅིག་ལ་ཡང་ཕན་ཐོགས་ཡོང་གི་རེད་བསམས་སོང་། ངས་འདི་འདྲས་ཅིག་བྲིས་བཞག་ཡོད། རྩོམ་པ་པོ་བསོད་ནམས་རྡོ་རྗེ་ལགས་ནས་གངས་ལྗོངས་བསྟན་འགྲོའི་ཕན་བདེའི་སྲོག་ཤིང་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོའི་ངོས་འཛིན་དང་གསེར་ཁྲི་མངའ་གསོལ་གྱི་བྱུང་རབས་ཤེལ་དཀར་ཕྲེང་བ་ཞེས་པའི་དཔེ་དེབ་ཁུངས་ལྡན་བརྩམས་གནང་བ་འདི་ནི་དུས་ཐོག་གི་ཆར་པ་ཞིག་ཡིན། རྒྱ་ནག་དམར་གཞུང་གི་བྱེད་སྟངས་ནི། ཐམས་ཅད་རང་གི་ཆབ་སྲིད་ཀྱི་དགོས་མཁོ་དང་ལག་ཆར་བེད་སྤྱོད་སླད་འཁྱོག་བཤད་བྱེད་རྒྱུར་གོམས་ནས་ཡོད། གཅིག་བྱས་ན་མའོ་ཙེ་ཏུང་གིས་རྫུན་གཅིག་ཐེངས་བརྒྱ་བཤད་ན་བདེན་པ་ཆགས་ཀྱི་རེད་ཞེས་པ་དེ་ལག་ལེན་འགེལ་གྱི་མེད་འགྲོ། རྒྱ་དམར་དེ་འཛམ་གླིང་ནང་གི་གལ་ཆེའི་རྒྱལ་ཁབ་ཅིག་ཆགས་འདོད་ཡོད་ཀྱང་། ད་ལྟའི་རྒྱ་ནག་དམར་གཞུང་ལ་དོན་དམ་པར་ཡ་རབས་སྤྱོད་བཟང་གི་ལྟ་ཁུངས་འདེད་ཁུངས་གང་ཡང་མེད་པར། དམག་དང་དཔལ་འབྱོར་སྟོབས་ཤུགས་ཁོ་ནས་རྒྱལ་ཁབ་གལ་ཆེན་ཞིག་ཆགས་འདོད་བྱེད་ཀྱི་ཡོད། ཡ་རབས་སྤྱོད་བཟང་མེད་པའི་དཔེ་མཚོན་དེ་ག་རེ་ཟེར་ན། བོད་ཁོ་ན་མ་ཡིན་པར་ཉེ་འཁྲིས་ཀྱི་ཁྱིམ་མཚེས་ཚང་མའི་ས་ཆ་འཇབ་རྐུ་བཙན་བཟུང་དང་། དངུལ་དངོས་དང་མི་འབོར་གྱི་དབང་ཤེད་བེད་སྤྱད་ནས་བསླུ་བྲིད་བརྒྱུད་རྫུན་རྒྱབ་རྫུན་གྱི་འགེབས་ཐབས་ལག་བསྟར་བྱས་དང་བྱེད་མུས་ཡིན་པ་མཁྱེན་གསལ་རེད། བོད་ཀྱི་ས་ཆ་ཡོངས་རྫོགས་བཙན་དབང་གིས་བཟུང་བས་མ་ཚད། ད་དེང་སང་ཐམས་ཅད་རྒྱ་ནག་ཅན་དུ་ཡིན་ན་གཅིག་བསྒྱུར་དགོས་ཟེར་བྱས་ནས། ངོ་ཚ་ཁྲེལ་མེད་ཀྱི་གདོང་ལྕེ་དམར་པོ་བསྟན་ནས་བོད་ཀྱི་ཐུན་མིན་ངོ་བོ་མཚོན་བྱེད་ཀྱི་ཆོས་དང་སྐད་ཡིག་རིག་གཞུང་དང་བཅས་པ་རྩ་མེད་ནག་བསུབ་གཏོང་རྒྱུར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་བཞིན་པ་འདི་དང་ཟེར། དེ་ག་ནང་བཞིན་ཁོ་ཚོས་ནམ་རྒྱུན་བཤད་བསྡད་དེ་ལ་སྦྲུལ་མེད་པ་བཟོ་དགོས་ན་སྦྲུལ་གྱི་མགོ་བོ་གཅོད་དགོས་རེད་ཅེས། བོད་མིར་ཤིན་ཏུ་གཅེས་པའི་སྟོན་པ་སངས་རྒྱས་ཀྱི་ཆོས་དང་དེ་འཛིན་གྱི་སྐྱེས་བུའི་ཡང་སྲིད་བཀག་སྡོམ་ཚོད་འཛིན་བྱས་དང་བྱེད་མུས་འདི་རེད། རང་ཉིད་ཀྱི་ཆོས་དང་བསྟན་འཛིན་གྱི་སྐྱེས་བུ་རྣམས་དགྲར་བལྟས་ནས་དངོས་ཤུགས་བརྒྱུད་གསུམ་ནས་རྩ་མེད་གཏོང་བར་འབད་པ་བརྒྱ་ཕྲག་བརྩམས་དང་རྩོམ་བཞིན་དུ། ད་དུང་ཁོ་ཚོས་ཧམ་པ་ཆེན་པོས་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཡིན་ཞེས་ཕྲུ་གུ་ཞིག་ཆབ་སྲིད་ཀྱི་ལག་ཆར་བདམས་པ་དང་། མ་འོངས་པར་ཡང་རྒྱལ་བ་རིན་པོ་ཆེས་གཙོས་པའི་བོད་ཀྱི་བླ་ཆེན་ཁག་གི་ཡང་སྲིད་རྒྱ་གཞུང་ནས་འཚོལ་སྒྲུབ་བྱེད་རྒྱུའི་འགན་ཡོད་ཚུལ་བཤད་བཞིན་པ་འདི་ལས་དགོད་བྲོ་བ་དང་སྐྱུག་བྲོ་བ་ཞིག་གང་ལ་ཡོད། འོན་ཀྱང་མ་ཡིན་པ་ཞིག་ཡིན་པར་སྒྲུབ་དགོས་དུས་ཧམ་པ་བཤད་ནས་མི་བདེན་རྫུན་སྒྲིག་བྱ་རྒྱུ་མ་གཏོགས་རྒྱུ་མཚན་ཡང་དག་གི་ཐོག་ནས་གང་ཡང་ནམ་ཡང་སྒྲུབ་ཐབས་མེད་པས། ད་ལམ་དེབ་འདི་རྩོམ་པ་པོས་བྱུང་བ་ལ་མ་བྱུང་དང་མ་བྱུང་བ་ལ་བྱུང་ཚུལ་རྒྱ་ཕྱོགས་ནས་བཤད་པ་ལྟར་མ་ཡིན་པར། བསྲེག་བཅད་བརྡར་གསུམ་ཐུབ་པའི་དངོས་དོན་ཞིབ་འཇུག་ཁུངས་འཕེར་གནང་འདུག་པས་དྲང་བདེན་ལ་དགའ་བ་རྣམས་མཉེས་པར་བྱས་པའི་བརྩམས་ཆོས་ཤིག་ཆགས་ཡོད། རྩོམ་པ་པོའི་རྒྱབ་ལྗོངས་སྙིང་བསྡུས་ཞུས་ན། ཁོང་ནི་ལོ་མང་རིང་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་འགན་ཞུས་ཤིང་། གནས་ཚུལ་གང་ཅིར་རྒྱུས་མངའ་ལྡན་ལ་གཡས་ཕྱོགས་གཡོན་ཕྱོགས་མི་བྱེད་པར་རང་ཚུགས་ལྡན་པའི་མི་སྣ་ཚད་ལྡན་ཞིག་མཐོང་གི་ཡོད། ད་ང་རང་ངོས་ནས་བལྟས་ན། ལྷག་པར་དུ་སྲི་ཞུའི་སྐབས་ཁོང་ལ་གནང་བའི་ལས་འགན་གལ་ཆེ་བ་ཞིག་ནི། རྒྱ་ནག་གཞུང་གིས་བོད་ཐོག་རྒྱབ་ཤ་དཀར་པོ་ཟེར་བའི་རྫུན་སྒྲིག་གི་ཡིག་ཆ་བསྟུད་མར་སྤེལ་བའི་འཁྱོག་བཤད་ལ་ལན་འདེབས་ཀྱི་ངོ་བོར་དེབ་ཐེར་དང་གསར་འགོད་གསལ་བསྒྲགས་ཀྱི་ལམ་ནས་གསལ་བཤད་གནང་མཁན་ཚོགས་ཆུང་གི་ཚོགས་མི་ཁོངས་སུ་ཞུགས་ནས་ཕྱག་ལས་དོན་ཕན་ལྡན་པ་གནང་མཁན་ཞིག་ཡིན་པར་མ་ཟད། ལྷག་པར་དུ་ཁོང་ལ་ལོ་རྒྱུས་ཐོག་བོད་དེ་རྒྱ་ནག་གི་ཆ་ཤས་མིན་ཞེས་པ་དང་། ཡང་སྲིད་ལམ་ལུགས་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་གྲུབ་ཆ་ཞིག་ཡིན་པ་ལས། རྒྱ་ནག་གཞུང་གི་ཆབ་སྲིད་ཀྱི་ལག་ཆ་མིན་ཞེས་པའི་ཚན་པ་ཆེ་ཁག་གཉིས་ཀྱི་འགན་འཁྲི་གནང་བ་ལྟར། དུས་ཡུན་རིང་པོ་མ་འགོར་བར་དངོས་ཡོད་ལོ་རྒྱུས་དཔྱད་ཞིབ་ཀྱིས་གོང་གསལ་འཁྱོག་བཤད་ཀྱི་ལན་འདེབས་ཀྱི་བརྩམས་དེབ་གཏན་འབེབས་པར་སྐྲུན་གནང་ཐུབ་པ་བྱུང་ཡོད། ད་འདི་ཚོ་བཤད་ཡ་གལ་ཆེན་པོ་གཅིག་ག་རེ་ཟེར་ན། ད་ལྟ་སྐབས་སུ་བབ་པ་རྩོམ་པ་པོ་བསོད་ནམས་རྡོ་རྗེ་ལགས་རེད་དེ། དེ་མེད་ན་ཡང་ང་ཚོ་བོད་པའི་གི་ད་གཞུང་ཡིན་ན་རེད། ད་བོད་པའི་སྒྲིག་འཛུགས་ཡིན་ན་འདི་ཚོ་དཔེ་ལོ་དང་ལོ་བསྟུད་ནས་ཞབས་ཕྱི་ཞུ་སྡོད་མཁན། སོ་སོའི་མིང་དང་གཅིག་གཏམ་དང་དངུལ་དང་དེ་འདྲས་ཀྱི་དར་ཆ་འཕྱར་ནས་འགྲོ་མ་བསྡད་མཁན། ཁུ་སིམ་མེ་བསྡད་བསྡད་མཁན་དཔེ་མང་པོ་ཡོད་རེད། དེ་ཚོ་ངས་ད་ཁོང་གི་བརྒྱུད་ནས་ཚང་མ་ལ་ངས་ནམ་རྒྱུན་ང་རང་སྒེར་གྱི་ངོས་ནས་གུས་བཀུར་ཆེན་པོ་ཡོད་ཞུ་ཡས་ཡིན། གང་ཟེར་ན་དེང་སང་སྤྱི་ཚོགས་ནང་ལ་ཁ་ཐུག་ཁ་ཐུག་ཁྲ་ཁྲ་ཟིང་ཟིང་བྱེད་མཁན་བྱུང་ན་འདི་ཞེ་པོ་ཅིག་རེད་ཟེར་ལབ། ལོ་30་40་དཔེ་དེ་དཀའ་ལས་བརྒྱབ་བསྡད་མཁན་དེ་ཚོ་ཞེ་དྲག་ཆེ་མཐོང་མེད་མཁན་བཟོ་འདྲ་བོ་དེ་འདྲའི་ཆགས་ཡས་ཀྱི་ལམ་སྲོལ་ཞིག་འདུག་བ། འོ་ཕྱོགས་གཅིག་ནས་ད་འདི་གཅིག་ངོས་འཛིན་ཐོབ་ཡས་དང་། གཉིས་ནས་ཨ་ནི་ག་རེ་ཟེར་དགོས་རེད། ད་རྣམ་པ་ཚོས་དེ་འདྲས་གནང་བསྡད་མཁན་ཚང་མ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་ཀྱི་ཡོད་རེད་ད། བོད་སྤྱི་པའི་དོན་དག་ལས་ཀ་བྱེད་ཀྱི་ཡོད་རེད་ད་ཞེས་འདི་ངས་ག་རེ་ཟེར་དགོས་རེད། ད་བརྒྱུད་ལམ་འདིའི་ཐོག་ནས་ཅིག་ཞུ་འདོད་བྱུང་། འདིར་ཞུ་ཡས་གལ་ཆེ་བ་ཞིག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་འོངས་ཡང་སྲིད་དང་བོད་མིའི་བླ་སྤྲུལ་ངོས་འཛིན་གྱི་འགན་དབང་མགོན་པོ་གང་ཉིད་དང་བོད་མི་ཚོར་ཡོད་པ་ལས་རྒྱ་ནག་གཞུང་གིས་ཐེ་ཇུས་མི་ཆོག་ཀྱང་། ལོ་རྒྱུས་ལ་འཁྱོག་བཤད་ཀྱི་རྩོམ་ཡིག་མང་དག་སྤེལ་བཞིན་པར་གདོང་ལེན་གྱི་ཚུལ་དུ་རྩོམ་པ་པོས་ལོ་མང་རིང་༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་ཇི་ལྟར་ངོས་འཛིན་ཞུས་པའི་བརྒྱུད་རིམ་གྱི་ཡིག་ཆ་ཚད་ལྡན་ཁག་མང་པོ་ཞིག་ལྟ་ཀློག་དང་། རྒྱ་དམར་ནས་འཁྱོག་བཤད་ཀྱི་རྩོམ་ཡིག་ཁག་དང་ཐའེ་ཝན་གཞུང་གི་རྒྱལ་ཁབ་ལོ་རྒྱུས་ཀྱི་ཡིག་ཚགས་སོགས་ཡིག་ཆ་ཤོག་གྲངས་14000་བརྒལ་བར་ལྟ་ཀློག་ཞིབ་ཚགས་བྱས་རྗེས་གནས་ཚུལ་ངོ་མ་ཇི་ཡིན་འཁོད་པའི་ལོ་རྒྱུས་ཁུངས་ལྡན་ཞིག་ཆགས་ཡོད། ད་དེ་ཡང་ང་ཚོས་དཔེར་ན་ང་ཚོ་བོད་པའི་ངོས་ནས་ད་གང་ཐུབ་ཐུབ་ཅིག་དྲང་པོ་བྱེད་ཐབས་ཤེས་བྱེད་ཀྱི་ཡོད་རེད། ཨ་ནི་ཡིན་ན་མང་པོ་ཅིག་གིས་ཡང་རྒྱ་སྐད་མ་ཤེས་པ་དང་དེ་འདྲའི་དཀའ་ངལ་ཡོད་དུས། ད་ལྟ་ཁོང་གིས་ད་རྒྱ་མིའི་ཡིག་ཆ་མང་པོ་ཅིག་ལྟ་རྟོག་བྱེད་ཐུབ་ཡས། དཔེར་ན་བོད་ནི་རྒྱ་ནག་གི་ཆ་ཤས་མིན་ཟེར་མཁན་རྒྱ་མི་རྩོམ་པ་པོ་གིས་བྲིས་བཞག་པ་དེ་ང་ཚོ་པར་བརྒྱབ་པ་དེ་ལྟ་བུ་རེད། ཅིག་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་མཁན་མ་རེད་ཟེར་མཁན་རྒྱ་མི་ཁོ་རང་ཚོ་ནང་ལ་ད་དྲང་པོ་བྱེད་མཁན་དང་མི་བྱེད་མཁན་མང་པོ་ཡོད་རེད། ཁྱོད་ཚོ་ང་ཚོ་ཤེས་ཡས་གལ་ཆེན་པོ་ཆགས་འདུག་བ། ཁོང་གིས་ལོ་མང་རིང་དཀའ་བ་དང་དུ་བླངས་ཏེ་ངལ་བ་ཁྱད་དུ་བསད་པའི་བྱས་འབྲས་སུ་ད་ལམ་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ངོས་འཛིན་དང་གསེར་ཁྲི་མངའ་གསོལ་གྱི་བྱུང་རབས་ཤེལ་དཀར་ཕྲེང་བ་ཞེས་པའི་དཔེ་དེབ་འདི་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90་དང་། མི་འཇིགས་གདོང་ལྔས་བཏེགས་པའི་གསེར་གྱི་ཁྲི་འཕང་མཐོན་པོར་མངའ་གསོལ་ཞུས་ཏེ་མི་ལོ་85་ཧྲིལ་པོ་འཁོར་བ་དང་། ལྷག་དོན་བོད་ཀྱི་ཆོས་སྲིད་ལུགས་གཉིས་ཀྱི་ཐུགས་འགན་གཙང་བཞེས་མཛད་ནས་མི་ལོ་75་འཁོར་བ་བཅས་རྟེན་འབྲེལ་དུས་བཟང་གསུམ་འཛོམས་ཀྱི་སྐལ་བཟང་ལོ་སྲུང་བརྩི་སྐབས་ཤིན་ཏུ་གལ་གནད་ཆེ་བའི་དེབ་འདི་འདྲ་ཞིག་བོད་ཀྱི་དཔེ་མཛོད་ཁང་ནས་པར་སྐྲུན་བྱས་ཞེ་པོ་དགའ་བོ་བྱུང་། རྒྱ་ཆེའི་ཀློག་པ་པོའི་སྤྱན་ལམ་དུ་དཔྱད་གཞིའི་ཡིག་ཆ་ལེགས་སྐྱེས་སུ་ཕུལ་བར་རྗེས་སུ་ཡི་རང་། ད་དགའ་བོ་ཞེ་པོ་ཅིག་བྱུང་ཟེར་ཡ་ཅིག་རེད། ད་གང་ལྟར་ད་ལྟ་འདི་རྒྱས་ཤིང་རྒྱས་པ་རྩོམ་པ་པོས་གསུང་གི་རེད། ང་འདི་དུས་ཚོད་བཀག་དགོས་ཡ་གང་ཡང་མི་འདུག་སྟེ། ཡིན་ན་ཡང་སྙིང་བསྡུས་ཅིག་ཞུས་ན། སྐྱབས་མགོན་རིན་པོ་ཆེ་གིས་ཨ་ལས་ངོས་འཛིན་བྱེད་ལ་དཀའ་ངལ་ག་ཚོད་འཕྲད་ཡོད་མེད་ང་ཚོ་ཤེས་ཀྱི་རེད་བ། དེ་དུས་ནས་རྒྱ་མིས་ལག་པ་བརྐྱངས་ཚར། མ་ཕུ་ཝང་དང་དེ་ཚོ་གིས་ལག་པ་བརྐྱངས་ནས་དཀའ་ངལ་ག་ཚོད་ཅིག་བཟོས་ཡོད་མེད། ད་ཁོ་ཅིག་གི་ལས་ངན་པ་ཅིག་ཡིན་ས་རེད་འདུག་ལྟ་དུས། ཁོ་ཚོ་དེ་འདྲ་བྱས་དེ་ངའི་རིགས་ཤིག་ཡོད་རེད་བ། ད་རྒྱ་མི་ཚང་མ་རེད་ཟེར་ལབ་ཡ་ཡོད་མ་རེད་དེ། རྒྱལ་བ་རིན་པོ་ཆེ་ངོས་འཛིན་བྱས་པ་ནས་བཟུང་ནས་དཀའ་ལས་མང་པོ་ཅིག་སྤྲད་རེད་བ། ཨ་ནི་དཔེ་དེ་གསེར་འབུམ་ཡིན་ན་གཅིག་སྤྲོད་དགོས་རེད་ཟེར་ཏེ་དཔེ་དེ་མ་ཕུ་ཝང་ཁོ་ཚོ་གི་འཆར་གཞི་བཟོས་ཞེ་པོ་བྱས་འདུག་བ། ད་ཡིན་ན་ཡང་མི་རྒྱ་མི་ས་མཚམས་ནས་ད་སྤྲད་དགོས་ཡ་གི་དངུལ་དེ་གྱིས་སྤྲད་རེད་ཡ། ས་མཚམས་བརྒལ་ཚར་དུས་དེ་ནི་རྒྱ་མི་ད་ལྟ་གསེར་འབུམ་སྤྲོད་ཀྱི་དུས་སུ་ང་ཚོ་བེད་སྤྱོད་བཏང་ཡོད་མ་རེད་སྐྱབས་མགོན་རིན་པོ་ཆེ་ལ། ད་དེ་གསེར་འབུམ་སྤྲོད་ཀྱི་དེ་ཞེ་པོ་ཡིན་ཟེར་དེ་མགོ་སྐོར་བཏང་ནས། ཡིན་ན་རྒྱལ་དབང་སྐུ་ཕྲེང་11་པའི་སྐབས་ལ་བེད་སྤྱོད་བཏང་ཤེས་མ་གཏོགས་གཞན་དག་སུ་གང་སྐབས་ལ་བེད་སྤྱོད་བཏང་ཡོད་མ་རེད། བོད་པའི་གི་དེ་གནས་ཚུལ་མགོ་ཚོས་བྱས་ནས་དེ་འདྲ་བྱས་ཡོད་མ་རེད། བྱས་དུས་དེ་ཡང་ང་ཚོ་ཤེས་དགོས་ཅིག་བྱེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གསེར་ཁྲི་མངའ་གསོལ་གནང་། དེ་ནས་ཡང་སློབ་གཉེར་དེ་ཚོ་གནང་། དེ་འདྲ་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གལ་ཆེ་ཆུང་རེ་ཅིག་ཆ་བཞག་པ་ཡིན་ན། དེ་སྐབས་དེ་ལ་ད་རྒྱ་མི་གི་ལག་པ་བརྐྱངས་ཡིན་དུས་སུ་འགོ་བཙུགས་རེད་བ། ཨ་ནི་བོད་ནང་ལ་དེ་འདྲ་ཕྱི་རྒྱལ་མི་དེ་ཚོས་ལབ་གི་འདུག་བ། Tibet was at that time a rudderless country ལབ་གི་འདུག་བ། སྐུ་མདུན་དགུང་ལོ་ཡ་ཞེ་དྲག་མ་སོན་པ་བྱས་དེ་འདྲའི་སྐབས་ལ་ཧ་ལམ་ད་ལམ་ཕྱོགས་སྟོན་བྱེད་མཁན་ལམ་སྣ་ཁྲིད་མཁན་ཡག་པོ་ཅིག་མེད་བསྡད་པའི་གནས་སྐབས་ཅིག་ཆགས་བསྡད་ཡོད་རེད་ཟེར་གྱི་ད་བདེན་པ་རེད་བ། ཨ་ནི་དགུང་ལོ་16་རེད་པས། དེ་འདྲ་ཅིག་ལ་ནི་ཆབ་སྲིད་འགན་དབང་ཆ་ཚང་བཞེས། སུ་གང་གིས་དཔེ་དེ་ད་ལག་པ་འཆང་མ་འདོད་དེ་ཅིག་ད་ང་ཚོ་ཞེ་ས་བ་ཞུས་ན་ད་སྤུ་གུ་བཟོ་འདྲ་ཅིག་རེད་བ། ལོ་16་ཅིག་གི་འགན་དབང་བཞེས་ནས་ད་དེ་ནས་བྱས་ནས་དུས་ད་ལྟ་བར་དུ། འོ་ད་ཕྱོགས་གཅིག་ནས་བོད་སྤྱི་པའི་དོན་དག་དེ་ལས་གལ་ཆེ་བ་འཛམ་བུ་གླིང་སྤྱི་ཡི་དོན་དག་དེ་ནས་མཁས་པའི་གི་ག་རེ་ཟེར་དགོས་རེད། ད་བྱ་བ་འཆད་རྩོད་རྩོམ་གསུམ་ཆ་ཚང་ཐོག་ནས་དཔེར་ན་ད་ཕྱག་དེབ་ཡིན་ན་100་ལྷག་ཙམ་ཡོད་རེད། རྩོམ་པ་དེ་འདྲ་མང་པོ་ཡོད་རེད། ད་ག་ནང་བཞིན་གཟེངས་རྟགས་ཡིན་ན་བརྒྱ་ཕྲག་མང་པོ། ང་ཚོ་བོད་པ་གི་དེ་ག་ཚོད་ལྐུགས་པ་ཨུ་ཚུགས་བརྒྱབ་ནས་བཅག་བསྡད་ཀྱི་ཡོད་མ་རེད། དཔེ་འདི་ག་རེ་ཟེར་གཟེངས་རྟགས་ད་ཞི་བདེའི་གཟེངས་རྟགས་ནས་བྱས་ནས་གཟེངས་རྟགས་དཔེ་འདི་བརྒྱ་ཕྲག་མང་པོ་བཞེས་ས་རེད། དེ་འདྲ་བྱེད་དུས་དཔེ་འདི་ང་ཚོ་བློ་ཡུལ་ལ་ཡག་པོ་ཞིག་བཏང་ན་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་ཟེར་དེ་ག་ཚོད་རྨོངས་དད་བྱས་ནས་མིག་བཙུམ་དགོས་ཡོད་མ་རེད། ད་དྲང་པོ་བཤད་ན། མི་གཅིག་གིས་མི་ཚེ་ནང་ལོགས་ལ་ལས་ཀ་ག་རེ་བྱས་འདུག་དགུང་ལོ་ཆུང་ཆུང་ནས་བྱས་ནས་ད་ལྟ་བར་དུ་སེམས་ཅན་དོན་དག་བོད་པའི་དོན་དག་སྤྱི་པའི་དོན་དག་ཕན་ད་ལྟ་དགུང་ལོ་90་ ཕེབས་འགྲོ་གི་ཡོད་རེད་དེ། ད་ལྟ་ཁ་སང་ཁ་ཉིན་བཀའ་མོལ་དེ་ཚོ་ནང་བརྟན་བཞུགས་ཕུལ་བའི་སྐབས་ལ་ད་ལྟ་རྒྱུད་སྨད་གྲྭ་ཚང་དང་འདི་བ་བརྟན་བཞུགས་ཕུལ་བའི་སྐབས་ལ་བཀའ་གནང་གི་འདུག་བ། བཀྲ་ཤིས་ལྷུན་པོ་བརྟན་བཞུགས་ཕུལ་དེ་འདྲའི་སྐབས་ལ། ད་ལྟ་ལོ་གང་ལ་གང་འཚམ་བཞུགས་མཁན་གྱི་དེ་ཡོད། སྤྱི་པའི་དོན་དག་ཆེད་དུ་མུ་མཐུད་ནས་གནང་གི་ཡིན་ཟེར་བྱེད་ཀྱི་འདུག་བ། བྱེད་དུས་ངས་འདི་ད་མང་པོ་འཕྲོས་འགྲོ་ཡའི་ཉེན་ཁ་ཡོད་རེད། དེ་ངས་གཙོ་བོ་ག་རེ་ཞུ་སྙིང་འདོད་སོང་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་བྱེད་གསུངས་པ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གིས་ད་ཁོ་རང་གིས་གནང་དགོས་ཡས་དང་ལམ་སྟོན་བྱེད་དགོས་ཡས་ད་ཆ་ཚང་ང་རང་ཚོ་ལ་ཆབ་སྲིད་འགན་དབང་སྤྲད་དགོས་ཡས་ལ་སོགས་པ་ཆ་ཚང་ད་ཕ་མས་ཀྱིས་སྤུ་གུ་ལ་བདག་པོ་བརྒྱབ་པ་ལས་ལྷག་ས་ཞིག་བདག་པོ་བརྒྱབ་ནས་ང་ཚོ་རྩིས་སྤྲད་བཞག་ཡོད་རེད་ད། ད་རྩིས་སྤྲད་བཞག་དུས་ད་རྩིས་སྤྲད་པའི་རྒྱུ་མཚན་དེ་ག་རེ་ཟེར་ན། བོད་མི་སྒྲིག་འཛུགས་ལ་རྩིས་སྤྲད་བཞག་ཡོད་རེད་ད། བོད་པ་ཚོ་ལ་སུས་སྤྲད་བཞག་ཡོད་རེད། གཙོ་བོ་བོད་མི་སྒྲིག་འཛུགས་སྤྲད་བཞག་དུས་ང་ཚོ་བོད་པ་ཚོས་ཀྱི་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་ཡས་ཡིན་ན། བོད་མི་སྒྲིག་འཛུགས་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་ཡས་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་དེ་རྒྱ་མི་གིས་ཡིན་ན་ཡང་ཏཱ་ལའི་བླ་མ་གི་མཉམ་དུ་སྐད་ཆ་བཤད་ཀྱི་ཡིན། ཨ་ནི་ཁོ་རང་ག་པར་འགྲོ་ན་བསྡད་བཅུག་གི་ཡིན། ཁོ་རང་གིས་དེ་འདྲའི་སྐད་ཆ་སྡུག་ཅག་བཤད་ཀྱི་འདུག་ཉེ་ཆར་རང་བཤད་སོང་ཨ། སྐྱབས་མགོན་རིན་པོ་ཆེ་བས་དེ་ད་ཁོ་རང་ཚོ་གི་ཆབ་སྲིད་དཔོན་པོ་དེ་ཚོ་ནང་བཞིན་ཅིག་ཁེ་ཕན་འདྲ་ཅིག་ཏོག་ཙམ་སྤྲད་ན་འོ་ལགས་སོ་ཟེར་ལབ་མཁན་ཡིན་པའི་བཟོ་འདྲ་པོ་ཅིག་བརྩིས་ནས། དེ་འདྲས་ཀྱི་གད་མོ་བྲོ་བའི་སྐད་ཆ་དེ་འདྲས་བཤད་ཀྱི་འདུག་བ། ངོ་ཚ་ཡ་མི་འདུག་ཨ་ནི་ལྐུགས་པ་རེད་ཤག་གད་མོ་བྲོ་བའི་སྐད་ཆ་དེ་འདྲས་བཤད་བསྡད་ཀྱི་འདུག་བ། དེ་འདྲས་མ་རེད་པ། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་དེ་གཅིག་སྟོང་ག་རེ་ཟེར་2011ལོ་ཆབ་སྲིད་འགན་དབང་སྤྲད་པའི་དམིགས་ཡུལ་ད་ག་ན་ང་ཚོ་ཚང་མས་མཁྱེན་མཁྱེན་པ་རེད་བ། ད་དེ་ཁྱེད་རང་ཚོ་ཨུ་ཚུགས་རྒྱབ་མ་བསྡད་ཟེར། ང་མུ་མཐུད་ནས་བྱེད་ཟེར་ལབ་མ་བསྡད། ཨུ་ཚུགས་རྒྱབ་མ་བསྡད། གཅིག་ནས་ཨ་ནི་དཔེ་དེ་ཆོས་པ་གཅིག་གིས་དེ་གྲྭ་པ་གཅིག་གིས་ད་དགེ་འདུན་པ་གཅིག་གིས་རྒྱལ་ཁབ་གཅིག་གི་དབུ་ཁྲིད་བྱས་ཏེ་དེང་སང་དུས་རབས་ནང་ལེན་པོ་ཡོད་མ་རེད། གཉིས་ནས་མི་གཅིག་ལ་བློ་འགེལ་ཤུགས་ཆེན་པོ་བྱས་ཏེ་ཡག་པོ་ཡོད་མ་རེད། ཧང་སང་ཡི་བཀའ་མོལ་རེད་བ། དེང་སང་འཛམ་བུ་གླིང་དཔེ་དེ་སོ་སོ་དབང་ཆ་མུ་མཐུད་ནས་བསྡད་ཡའི་དོན་དག་ལ་མི་སེར་ཁྲག་སྦྱོར་ག་ཚོད་བྱེད་དགོས་ཡོད་ན་མི་ཁྲི་ཕྲག་མང་པོ་བསད་ན་ད་ལྟ་བསྡད་བསྡད་ཀྱི་འདུག་བསྡད་ཡའི་ཐབས་ཤེས་བྱེད་ཀྱི་འདུག་བ། དེ་འདྲའི་དབུ་ཁྲིད་ཅིག་ང་ཚོ་རག་བསྡད་ཡོད་རེད། བྱས་ཙང་དེ་འདྲས་སུ་བྱས་ནས་སྐུ་མདུན་གྱི་ད་དགོངས་པ་དེ་ང་ཚོ་ལ་མར་སྤྲད་ནས་ད་ང་ཚོ་གི་ཧྲ་ཐག་ཐག་བྱེད་ཐུབ་ཡས་ཅིག་དགོས་རེད་བ། དེ་ཧྲ་ཐག་ཐག་བྱེད་ཐུབ་ཡས་ལ་སོ་སོའི་སྒྲིག་འཛུགས་ལ་བརྩི་སྦྱོང་བྱེད་དགོས་རེད་བ། བརྩི་མཐོང་ཆེན་པོ་བྱེད་དགོས་རེད། ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། དཔེར་ན་སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་བརྩི་མཐོང་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། མཐོང་ཞེ་པོ་ཅིག་ཕྱོགས་གཅིག་ནས་ད་སྐྱབས་མགོན་རིན་པོ་ཆེ་གཞན་དང་མ་འདྲ། ཁོ་རང་གི་ཡོན་ཏན་གཟི་བརྗིད་འཇོན་ཐང་དེ་རེད་དེ། ཕྱོགས་གཅིག་ནས་གང་ལ་གང་འཚམ་གྱི་ཡང་བོད་པའི་གི་བརྩི་མཐོང་བྱས་པ་དེ་གི་ཁྱད་པར་གཅིག་འགྲོ་གི་རེད་བ། ད་དེ་འདྲས་ང་རང་ཚོ་བོད་པའི་ནང་ལོགས་ལ་གཅིག་དཔེ་དེ་སྐྱོན་གཅིག་ག་མེད་མཁན་མི་ནི་ནམ་ཡང་ཡོང་གི་མ་རེད། སུ་སླེབས་ན། སྐྱོན་ཕྲ་ལ་ཕྲན་བུ་མི་ཞིག་ཡོང་གི་རེད་དེ། དེས་ན་དཔེ་དེ་གལ་ཆེ་ཆུང་བལྟས་བྱས་ནས་སོ་སོ་གི་སྒྲིག་འཛུགས་དང་སོ་སོ་གི་འགོ་ཁྲིད་དེ་གྱད་བདམས་ཚར་བའི་རྗེས་ལ་སུ་སླེབས་ན་ཁྱད་པར་གང་ཡང་ཡོད་མ་རེད། སླེབས་ཚར་བའི་རྗེས་ལ་དཔེ་དེ་གུས་བརྩི་ཆེན་པོ་བྱེད། ཅིག་ཁ་མཉམ་འདྲ་མཉམ་འདྲ་བོ་བྱེད། མཐོང་ཆུང་ཅིག་འདྲ་བོ་བྱེད་དེ་ཡ་འདྲ་བོ་དང་། ཨ་ནི་ལྷག་པར་དུ་ཡ་ཕན་ཐོགས་བྱེད་ཡ་ཚབ་ལ་གནོད་པ་བྱེད་གི་མ་རྐང་པ་འཐེན་དེ་ཡ་བཟོ་རོགས་དང་དེ་འདྲ་བྱས་ན་ཨ་ནི་ཕྱི་ལོགས་ཀྱི་དགྲ་ཁོ་རང་དགོས་ཡ་ཁོ་རང་ཡོད་མ་རེད། ང་རང་ཚོ་ཞིག་འགྲོ་གི་རེད། འོ་དེ་ཚོ་རིགས་དེ་ད་ཡང་ཅིག་སྐད་ཆ་མང་འགྲོ་བྱེད་ཀྱི་འདུག་དེ་ཡང་ཁོ་དེ་འདྲའི་དུས་ཚོད་སྐབས་ལ་དུས་ཚོད་འཕྲོ་བརླག་བཏང་བཞག་ན་ཆོག་ས་མི་འདུག་བ། ལྷག་པར་དུ་གསན་མཁན་ནང་ལ་ལོ་གཞོན་པ་མང་པོ་ཡོད་ན་ད་ང་ཚོ་ལོ་རྒན་པ་ཚོ་གི་སོ་སོ་མཐོང་སྣང་དེ་ཚོ་མ་ཤེས་ཡས་གལ་ཆེན་པོ་ཡིན་ཙང་དེ་ངས་དེ་འདྲས་ཅིག་ད་སྐད་ཆ་ད་ཐལ་ཟེར་བ་རེད། དེ་འདྲས་ཅིག་བཤད་སྙིང་བྲོས་སོང་། འོ་གཅིག་བྱས། ཨ་ནི་དེ་ནས་ད་ལྟ་ངས་ནམ་རྒྱུན་ནས་ངས་དེབ་དབུ་འབྱེད་ད་མང་པོ་བྱེད་ཀྱི་ཡོད་རེད། དེ་འདྲའི་སྐབས་ལ་ལབ་ཀྱི་ཡོད། དེབ་འདོན་ཡས་ཟེར་མཁན་དེ་རྩ་བ་ཉིད་ནས་ལས་སླ་པོ་ཡོད་མ་རེད་ད། ཤོག་གུ་གཉིས་གསུམ་ཅིག་བྲིས་ལ་ལས་སླ་པོ་མི་འདུག་བ། དེ་ཡང་དག་པོ་ཅིག་བྲིས་དགོས་རེད་བ། མིའི་མདུན་ལ་བཀྲམ་འོས་པ་ཅིག་བྲིས་དགོས་རེད་བ། དེ་ཚོ་ང་ཚོའི་བོད་པ་ཚོ་གིས་འདི་མཐོང་ཆེན་པོ་བྱེད་དགོས་འདུག་དེབ་བརྩམས་བཞག་རྒྱུ་དེ་ཚོ་ལ། སྙིང་རྗེ་ད་མ་ཤེས་ནས་རེད་བ། འགའ་ཤས་ཀྱིས་ལབ་ཀྱི་འདུག་དེབ་མཐུག་པོ་དེ་འདྲ་འཁྱེར་ཡོང་། འདི་ཅིག་བསྒྱུར་མཁན་རག་རེད་པས། དེ་ལ་ཅིག་ཡོན་སྤྲད་ཀྱི་ཡིན་ཟེར་འདྲ་བོ་དང་། ཅིག་ཡོན་ག་ཚོད་ཕུལ་དགོས་རེད་དེ་འདྲ་གང་ཡང་ཡོད་མ་རེད་ད། ལས་སླ་མདོག་ཁ་པོ་ཞེ་པོ་ཅིག་འདི་ཅིག་བསྒྱུར་མཁན་རག་རེད་པས། ག་དུས་མགྱོགས་པོ་ཚར་གྱི་རེད་ཟེར་འདྲ་བོ་དང་། ཕྲུ་གུ་ཆུང་ཆུང་སྐད་ཆ་འདྲ་བོ་དེ་འདྲ་བཤད་ཀྱི་འདུག་དེ་འདྲ་བྱེད་དུས་དུས་ཚོད་ང་ཚོ་སྤྱིར་བཏང་གི་ཤེས་ཡོན་གྱི་གནས་ཚད་དེ་ཚང་མ་དེ་མ་རེད་དེ། མང་པོ་ཅིག་ཤེས་ཡོན་གྱི་གནས་ཚད་མེད་པའི་སྐྱོན་རེད་འདུག་བ། དེབ་སྐོར་དེ་ཤོག་གུ་ད་གིན་གོང་དུ་ཞུས་པ་ནང་བཞིན་ཤོག་གུ་ཁ་ཤས་ཤིག་བྲིས་ལ་དཔེ་ཁག་པོ་ཡོད་རེད། ད་གཅིག་བྲིས་ཐུབ་ན། འདས་པའི་ང་ཚོ་མི་རབས་ནང་ལོགས་ལ་ཡང་ཚང་མས་མཁྱེན་མཁྱེན་པ་རེད། མི་འབོར་ཉུང་ཉུང་ཅིག་གི་ཐོག་བལྟས་ཡོང་དུས་བོད་པའི་མཁས་པ་གི་བརྩམས་ཆོས་ལ་ཆ་བཞག་པ་ཡིན་ན་ཕལ་ཆེར་འཛམ་བུ་གླིང་ནང་ནས་དང་པོ་སླེབས་ས་རེད་ཟེར་དེ་འདྲ་ཡོད་བ། ང་ཚོ་བོད་ནང་ལ་ཡིན་ན་དཔེ་དེ་ཕྱིའི་རྩིག་པ་བཤིག་ན་ནང་དཔེ་ཆ་གི་རྩིག་པ་མི་བཤིག་ཟེར་དེ་འདྲ། ད་མང་པོ་ཅིག་ད་བཀའ་འགྱུར་བསྟན་འགྱུར་དེ་ཚོ་ཡིན་གྱི་རེད། དེའི་སྒང་ལ་མཁས་པའི་བརྩམས་ཆོས་མང་པོ་ཞེ་པོ་ཅིག་བྱས་ནས་དེ་འདྲ་ཡོད་དེ་རེད་བ། ད་གཏམ་བཟང་འདྲ་བོ་ཅིག་ང་རང་གི་ངོས་ནས་གཏམ་བཟང་འདྲ་བོ་ཅིག་ནི། འདས་པའི་ལོ་ཁ་ཤས་ནང་ལོགས་ལ་ཡང་ང་ཚོས་ད་སྐྱབས་བཅོལ་ནང་ལ་བསྡད་བསྡད་མཁན་མང་པོ་ཞེ་པོ་ཅིག་གིས་འབད་བརྩོན་བྱས་ནས་དེབ་མང་པོ་བྲིས་ཡོང་གི་འདུག་བ། ད་འདི་སྔོན་གཏམ་བཟང་རེད་དུས་ཚོ། བོད་པའི་གི་ལ་རྒྱ་ཟེར་ན་ཡང་འདྲ། བོད་པའི་གི་འཇོན་ཐང་དེ་གོང་དུ་བཏེག་དགོས་ཀྱི་ཡོད་ན་ཤེས་ཡོན་གྱི་ཐོག་ནས་བཏེག་དགོས་རེད་མ་གཏོགས་ཀྱི་དེ་མིན་པའི་གི་ཙི་གེ་ཙི་གེ་མགོ་འཁོར་ཡས་མང་པོ་བྱས་ཡོད་རེད། མིའི་སྤྱི་ཚོགས་ནང་ལ་དེ་མགོ་འཁོར་གྱི་རེད། ཆོག་འགྲིག་གི་རེད། སོ་སོ་འདོད་པ་རེད། དེ་ཡིན་ན་མི་རིགས་གཅིག་ཤི་གསོན་མཚམས་ལ་སླེབས་བསྡད་པའི་སྐབས་ལ། དེ་གནད་འགག་དངོས་གནས་དྲང་གནས་མི་རིགས་འདི་ཡར་ལངས་ཐུབ་ཡས་ལ་ག་རེ་གཙོ་བོ་ག་རེ་དགོས་འདུག་གཞས་འཁྲབ་ཡས་རྐྱང་རྐྱང་གིས་མི་རིགས་ཡར་ལངས་ཐུབ་ཀྱི་རེད་པས། དེ་མ་འཁྲབ་ཟེར་གོ་མ་རེད། ད་ཡང་ངས་ད་དཔེ་མཚོན་འདྲ་ཅིག་བཞག་ན་དེ་དང་དེ་ལ་སོགས་པ་མང་པོ་ཆང་གི་ཆུ་གི་མང་པོ་ཅིག་ལ་ང་ཚོ་བྱེད་ཆོག་གི་རེད་དེ། སོ་སོ་སྤྲོ་པོ་བྱེད་ཡས་ཀྱི་ག་རེ་ཡོད་ན་བྱེད་ཆོག་གི་རེད་དེ། དེ་འདྲས་ལ་རྩ་ཆེན་པོ་ཞེ་པོ་ཅིག་བརྩིས། དངོས་གནས་དྲང་གནས་ཀྱི་ཤེས་ཡོན། ཕྱི་ནང་གི་ཤེས་ཡོན། ལྷག་པར་དུ་སོ་སོའི་ཆོས་དང་རིག་གཞུང་རྩ་ཆེན་པོ་འཛམ་བུ་གླིང་གི་འགྲམ་ཆུ་ལྡང་སྟེ། འཛམ་བུ་གླིང་གི་བང་བསྒྲིགས་ནས་རྡ་རམ་ས་ལ་དེ་བ་ཡོང་བསྡད་ཀྱི་འདུག་ང་ཚོ་ལྐུགས་པ་འཇོན་ཐང་མེད་མཁན། རིག་གཞུང་གང་ཡང་མེད་མཁན་ཅིག་ན་སུ་ཡོང་གི་རེད། ཡོང་གི་མ་རེད་བ། ཁོ་ཚོ་ཀླན་ཀ་ཡོང་གི་འདུག་གུས་ཞབས་ཆེན་པོ་བྱས་ནས་ཡོང་གི་འདུག་འོ་དེ་འདྲས་ཅིག་ང་ཚོ་ཡོད་བསྡད་དུས་ཅིག་ད་ངས་ད་འདི་ཞུས་པ་ནང་བཞིན་འདས་པའི་ལོ་ཁ་ཤས་ནང་ལོགས་ལ་ང་ཚོ་དཔེ་མཛོད་ཁང་གི་དཔེ་དེ་ཧ་ལམ་དངུལ་གྱིས་མ་འདང་བའི་དཀའ་ངལ་རེད་མ་གཏོགས་ཀྱི་དེབ་རྒྱབ་མ་ཚར་དེ་དེ་འདྲས་དེབ་སླེབས་ཡོང་གི་འདུག་དེ་ཞེ་པོ་ཅིག་ཡག་པོ་རེད། ད་མུ་མཐུད་ནས་ཡང་ག་རེ་ཟེར་དགོས་རེད། རྣམ་པ་ཚོ་དེ་འདྲའི་སྒང་ལ་ཤུགས་རྒྱག་རོགས་གནང་ཞེས་ཅིག་གང་ཟེར་ན་ད་དུས་ཚོད་དཔེ་མི་རབས་ནས་མི་རབས་ནས་བཞག་བཞག་དགོས་རེད་དེ། དེ་མེད་པ་ངས་སྐད་ཆ་སྟོང་པ་ཅིག་བཤད་བཞག་ན་ད་སྔ་མ་དང་མ་འདྲ། དེང་སང་ཅིག་ཊེབ་རི་ཀོཌ་འདྲ་བོ་བཅུག་དེ་འདྲ་བྱས་ད་ཡོད་རེད་དེ། ཡིན་ན་ཁོ་དེབ་ཁོ་རང་ཡིག་ཆ་རང་བཞག་ཐུབ་ན་འདྲ་ཡ་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་ད་དེ་རིང་འདི་ག་རེ་ཟེར་དགོས་རེད། ཡག་པོ་ཞེ་པོ་ཅིག་བྱུང་སོང་། དེ་འདྲ་ཡིན་ཙང་ངས་དེ་སྔོན་འགྲོའི་བཟོ་འདྲ་ཅིག་བྱས་བྱས་ད་བཀྲ་ཤིས་བདེ་ལེགས་ཟེར། ད་དེ་རྗེས་དེ་ལ་ང་ཚོ་སྐུ་ངོ་སྲིད་སྐྱོང་གི་གསུང་འཕྲིན་ཅིག་ཡོད། འདི་བཏང་རོགས་གནང་། དེ་རྣམ་པ་ཚོ་ང་ཚོ་དེ་ཚོགས་དྲུང་བསོད་ནམས་རྡོ་རྗེ་ལགས་ནས་འགན་བཞེས་བྱས། ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་ཆ་ཤས་ཅིག་དེ་ཡང་ཨ་ནི་ཆ་ཤས་ནང་ནས་དོན་གནད་གལ་ཆེན་པོ་ཅིག་དང་འབྲེལ་བྱས། ཨ་ནི་ཅིག་ལོ་མང་པོ་ཅིག་རིང་ག་ལ་ཡ་ཨ་ནི་རྒྱ་ནག་རེད། ཐེ་ཝན་རེད། བོད་རེད། ག་བ་ག་ས་ནས་ཅིག་ཡིག་ཆ་མཁོ་སྒྲུབ་བྱས་བྱས། ཨ་ནི་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གསེར་ཁྲི་མངའ་གསོལ་ཞུ་ཡ་དང་། ཨ་ནི་དེ་ཚོ་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གིས་ད་ལྟ་འཛམ་བུ་གླིང་ལ་འཁྱོག་བཤད་བྱས་བསྡད་ཡ་དེ་ག་དེ་བདེན་པ་མེད་པའི་གི་ཨ་ནི་ཞིབ་འཇུག་ད་ལོ་མང་པོ་ཞིག་གནང་བྱས་ད་ལྟ་དེབ་གཟུགས་ངོ་བོ་ཐོག་ལ་ཡ་འདུག་བཞིན་བཏོན་གནང་ཡོད་རེད། དེ་ཡིན་དུས་དེ་གའི་དེ་ལོ་རྒྱུས་ཀྱི་ཆ་ཕྲ་མོ་ཅིག་རེད། དཔེར་ན་འདུག་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ནང་ལ་ཡིན་པ་ཡིན་ནའི་ང་ཚོ་དེ་གའི་ཚང་མ་མཇལ་ཡོད་རེད། དེ་ཡིན་ནའི་དེའི་ནང་ལོགས་ནས་རྒྱ་ནག་གཞུང་གིས་ཨ་ནི་སྐབས་དེ་དུས་ཙམ་པ་ལ་ཡང་བོད་ལ་དབང་བསྒྱུར་ཡོད་པའི་གི་རྒྱུ་མཚན་དུ་དྲངས་ནས་ཨ་ནི་སྐུའི་ཡང་སྲིད་དང་འབྲེལ་བའི་གནད་དོན་འཁྱོག་བཤད་བྱས་བཞག་པ་དེ་གའི་དེ་དངོས་ཡོད་མ་ཡིན་པ་དེ་དེ་ཡང་ཁུངས་སྐྱེལ་དཔང་རྟགས་དང་བཅས་བྱས་སྒྲུབ་གནང་ཡ་དེ་ཨ་ནི་ད་རིང་དེ་ཚོགས་དྲུང་བསོད་ནམས་རྡོ་རྗེ་ལགས་ཀྱིས་འདུག་བྱས་ནས་གནང་ཡོད་རེད། དེ་ཡིན་ཙམ་པ་ཁོ་རང་ཅིག་སྤྱི་པའི་དེ་རྩ་བའི་དེ་གཞུང་ཞབས་རེད། དུས་རྒྱུན་དུ་ནས་ད་དེ་སྔའི་གི་ལས་འགན་ག་རེ་ཡོད་པ་ཡིན་ནའི་དེ་གནང་ཡ་དང་། ད་ལྟ་ཆ་བཞག་པ་ཡིན་ན་ཚོགས་དྲུང་ཆགས་བསྡད་ཡོད་དུས་མེད་མཁན་ཕྱག་ལས་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་སོ་སོའི་གི་དུས་ཚོད་ཟུར་དུ་བཏོན་ནས་ཨ་ནི་ཅིག་དེ་ཚོའི་གནད་དོན་ཚོ་གལ་ཆེན་པོ་ཅིག་ལ་གཟིགས། གལ་ཆེན་པོ་ཅིག་གཟིགས་པ་ཙམ་དུ་མ་ཡིན་པའི་གི་དངོས་སུ་ཉམས་ཞིབ་བྱས་བྱས་འདུག་དེབ་ད་པར་འགྲེམས་ཞུས་བྱས་ད་ལྟ་འགྲེམས་སྤེལ་བྱེད་ཡག་གི་དུས་ཚོད་སླེབས་པ་དེ་ཨ་ནི་ཁོ་རང་སྐུ་ལས་བསྐྱོན་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་ནས་ཞུ་གི་ཡིན། དེ་ཚོ་ཕྲན་ག་དེ་དངོས་གནས་དྲང་གནས་ཀྱི་ད་ཁ་ཡོད་ལག་ཡོད་ཀྱི་སྐད་ཆ་རེད། ཁོ་ཁ་ཙམ་ཚིག་ཙམ་མ་ཡིན་པ་གཅིག་དགོས་ཀྱི་འདུག་གཉིས་དགོས་ཀྱི་འདུག་ཟེར་ཡ་ཙམ་མ་ཡིན། སོ་སོ་སོའི་ནུས་པ་དེ་མར་སྤུངས་བྱས་དུས་ཚོད་ཡིན་ནའི་བཏང་བྱས་ཨ་ནི་བོད་སྤྱི་པའི་དོན་དག་ལ་ཡ་འདུག་གནང་ཐུབ་མཁན་ཚང་མ་ལོག་ལ་ཡ་ཨ་ནི་རྗེས་སུ་ཡི་རང་ཡོད། ད་རིང་ཚོགས་དྲུང་ནས་རྗེས་སུ་ཡི་རང་འདུག་བྱས་ནས་ཞུ་ཡ་ཡིན། ད་འདི་ཁོ་དེབ་རྩོམ་པ་ཙམ་ཞིག་མ་རེད། ང་ཚོ་རྒྱལ་སྤྱིའི་ནང་ཕྱིན་པའི་སྐབས་ལ་ཡང་དཔེར་ན་སུ་གཅིག་རྩོད་པ་ཞིག་བརྒྱབ་ཡོང་པ་ཡིན་ན་དེའི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ཕར་བཤད་ཐུབ་ཡག་གི་གནས་སྟངས་ཅིག་ང་ཚོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་གནད་དོན་ཚོ་ད་ཉེ་བའི་བྱུང་རབས་ཀྱི་གནད་དོན་དང་འབྲེལ་བ་ཆགས་ཀྱི་ཡོད་དུས་ཙམ་པ་ཨ་ནི་དེ་ཚོའི་སྐད་ཡིག་གཞན་པ་ནང་ལོགས་ལ་བསྒྱུར་ཐུབ་ཡ་དང་བཀྲམ་ཐུབ་ཡ་དང་ཨ་ནི་ག་ཚོད་མང་མང་ཅིག་གིས་སྙོབ་ཐུབ་ཡ། ག་ཚོད་མང་མང་ཅིག་གིས་དེ་ཀློག་ཐུབ་ཡ་དང་ཨ་ནི་བོད་པ་ཚོ་ཡིན་པ་ཡིན་ན་ལྷག་པར་དུ་མི་གཞན་པ་ལ་འགྲེལ་བཤད་རྒྱབ་ཐུབ་ཡ་གི་གནས་སྟངས་ཅིག་ཆགས་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ད་རིང་དེ་དངོས་སུ་ཐོག་མའི་ཆ་ལ་བྱས་པ་ཡིན་ན་དངོས་སུ་བཅར་ཡ་ཡིན་དེ་ཡིན་ནའི་ད་ཡང་ལས་རིམ་དུ་སོང་འགྱུར་བ་ཕྱིན་བྱས་ད་ང་ས་གནས་ལ་ཡ་འགྲོ་དགོས་ཡ་གནས་སྟངས་རེ་ཆགས་སོང་། དེ་ཡིན་པ་སོང་ཙང་ད་རིང་བརྙན་འཕྲིན་འདི་བརྒྱུད་ནས་དེ་ད་ལྟ་ལོ་རྒྱུས་ཀྱི་ཆ་དེ་རྩོམ་སྒྲིག་གནང་མཁན་དྲུང་ཆེ་བསོད་ནམས་རྡོ་རྗེ་ལགས་རེད། ད་ནང་བཞིན་དེ་ཚོགས་བཅར་བ་ཚང་མ་ལོག་ལ་ནི་ངས་བཀའ་ཤག་སྐབས་16་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཨ་ནི་འཚམས་འདྲི་ཞུ་ཡ་ཡིན། ཐུགས་རྗེ་ཆེ། བཞེས་གནང་། ཕར་ཚུར་དེའི་བར་དུ་གོ་བསྡུར་ག་ཟེར་ན་ཨ་ནི་ཡང་རེ་བ་གཅིག་དེ་ད་ཅིག་གསར་འགོད་ལྷན་ཚོགས་དེ་དབུ་འབྱེད་དབུ་དེ་ཅིག་བྱེད་ཐུབ་རོགས་ཟེར་ན་ད་དེ་རེ་བ་རེ་བྱས་ག་རེ་སོང་གཙོ་བོ་ཁོ་གསར་འགྱུར་ནང་ནས་ཅིག་ཐོན་པ་ཡིན་ན་ཁོ་ཁྱབ་བསྒྲགས་རེ་བྱས་ཨ་ནི་ད་ག་རང་བཞིན་ཞལ་བཞེས་གནང་གནང་པ་མ་ཟད་དགེ་བཤེས་ལགས་གུང་སེང་ཕེབས་ཨ་ནི་ད་ད་རང་རང་གནམ་གཤིས་ཀྱི་བྱས་དེ་ཏག་ཏག་འབྱོར་ཐུབ་དེ་འདྲས་བྱས་ཐུགས་རྗེ་ཆེ་ཞུ་བ་ཡིན། ལྷག་པར་དུ་འདི་ལྟ་དེ་དཀའ་ལས་ཏོག་ཙམ་བརྒྱབ་པའི་འབྲས་བུ་དེ་འདྲ་ཐོན་ཚེ་རྣམ་པ་ཚོ་དེ་ཕེབས་མཁན་ཚང་མ་ལོ་མི་དེ་ང་རང་གི་ད་རྩོམ་པ་པོ་ངོས་ནས་སོང་དེ་རྒྱབ་སྐྱོར་བྱེད་ག་དེ་ཚོར་གི་འདུག་དེ་ཡིན་དུས་སོང་ད་རྣམ་པ་ཚོ་རེད་འདུག་ད་ག་འདྲ་ངོ་ཤེས་པ་ཡོད་རེད་མ་ཤེས་པ་ཡོད་རེད་འདི་འདུག་ཕེབས་པ་སྐོར་རྒྱབ་སྐྱོར་གྱི་རྣམ་པ་ཅིག་ལ་ངོས་འཛིན་བྱེད་དེ་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི། དེ་རིང་དུས་ཚོད་ནང་མ་ད་ངས་མང་པོ་ཞེ་དྲག་བཀོད་མ་དགོས་པ་བྱས་འདུག་བྱས་བྱས་སྐར་མ་20ཅིག་ནང་ལ་མ་ཨ་ནི་དེབ་དེའི་བརྒྱུད་རིམ་རོབ་ཙམ་ཅིག་མ་ངོ་སྤྲོད་ཞུས་ན་བསམ་སོང་། ད་དེབ་དེ་ད་གཙོ་བོ་ད་ག་རང་རེད་གོང་དུ་ཞུས་པའི་ད་རྒྱལ་བ་སྐུ་ཕྲེང་14པ་དེ་ཨ་ནི་ག་འདྲས་ངོས་འཛིན་བྱས་པ་དང་གསེར་ཁྲི་མངའ་གསོལ་རང་གི་ཐོག་ལ་མི་ཤེས་ཡོད་མ་རེད། དངོས་གནས་ཀྱང་ང་རང་ཚོའི་མཛད་རྣམ་ནང་དེ་ཚོ་ཡོད་པ་རེད། ད་དེ་ཚོ་དགོས་ཡ་ཡོད་མ་རེད། དེ་ཉིད་ལ་འདྲ་བྲིས་པའི་སྐབས་ལ་རོགས་པ་རེ་ཁ་ཅིག་གིས་ཨ་ནི། ང་ཚོ་ད་ཡོད་ཡོད་པ་རེད་པ། ག་རེ་བྲིས་ཡོད་ཟེར་ཉག་རེད་འདྲ། ད་བློ་དང་བློ་མཐུན་པའི་དེ་ཚོ་ཤོག་གྲངས་ག་ཚོད་ཆགས་ཀྱི་འདུག་ཟེར་རེད། འོ་འདྲ་རེད་ཅེས་འདྲ་ཡོང་གི་འདུག་འདུག་བྱས་བྱས་ད་ངས་ད་རེས་ཀྱི་དེབ་འདི་འདི་རེད། ད་ང་རང་དྲང་པོ་ར་ཞུས་པ་ཡིན་ན་ཁྲོན་པའི་ནང་གི་སྦལ་པ་གིས་བལྟས་པའི་ཤེས་ཀྱི་ཅིག་གིས་ད་ང་རང་གི་ཅིག་དེ་བ་གི་མཛད་རྣམ་བལྟས་ནས་ཡང་མཛད་རྣམ་ཆ་ཚང་བལྟས་ཡོད་མ་རེད། མཛད་རྣམ་ནང་ནས་ཨ་ནི་ཅིག་ཡང་སྲིད་ངོས་འཛིན་དེ་དང་གསེར་ཁྲི་མངའ་གསོལ་གྱི་དེའི་གཡས་གཡོན་དེ་ག་ཅིག་ག་ལ་གང་འཚམ་ཞིག་བལྟས་པ་རེད། དེ་བལྟས་བྱས་ད་ང་རང་ཅིག་དོ་སྣང་མང་པོ་ཅིག་རྒྱ་ནག་ནང་གི་རྩོམ་ཡིག་མང་པོ་ཞིག་བལྟས་བྱས། རྒྱ་ནག་ནང་གི་ད་རྒྱ་ནག་ནང་ནས་ད་ག་ད་སྔོན་མ་རྒྱབ་ཤ་དཀར་པོའི་དེབ་བཏོན་པ་རེད། ཡང་སྲིད་ཐོག་ལ། དེ་མ་ཡིན་པའི་ཨ་རིའི་2021གི་ཁྲིམས་འཆར་དེ་སྒང་ལ་ཡང་སྲིད་སྐོར་ཡོད་དུས་དེ་ལས་ལན་འདེབས་བརྒྱབ་བཞག་དེ་མ་གཏོགས་ད་དེའི་གོང་ནས་རྒྱ་ནག་ནས་ད་ག་ད་སྐུ་ཕྲེང་15པའི་ཡང་སྲིད་ལ་ད་གྲ་སྒྲིག་ལོ་བཅུ་གྲངས་གོང་ནས་བྱས་བྱས་ཕ་གིར་བྱེད་ཀྱི་ཡོད་པ་ད་ངས་ད་ནི་རོབ་ཙམ་རོབ་ཙམ་མི་ཤེས་མེད། དེ་འདྲས་བྱས་བྱས་ད་རྒྱ་ནག་ནས་ཞེ་པོ་ཅིག་གྲ་སྒྲིག་བྱེད་ཀྱི་ཡོད་རེད། གྲ་སྒྲིག་བྱས་པས་མ་ཟད་གྲ་སྒྲིག་བྱེད་སྟངས་དེ་ག་འདྲས་རེད་ཟེར་ན། ད་རྒྱ་ནག་གི་བཤད་སྲོལ་ཟེར་ན་ཨ་ནི་སྔོན་མ། ད་ཡང་སྲིད་འདི་ཨ་ནི་སྐུ་ཕྲེང་14པའི་ཡང་སྲིད་ཀྱི་འགྲོ་སྟངས་འདི་ཨ་ནི་བོད་ས་གནས་སྲིད་གཞུང་གིས་ཇི་ལྟར་ཨ་ནི་དབུས་ཀྲུང་དབྱང་ལ་སྙན་སེང་ཞུས། ཨ་ནི་སྙན་སེང་ཞུས་པ་ནང་བཞིན་ཀྲུང་དབྱང་ནས་ཨ་ནི་གསེར་བུམ་དཀྲུག་མ་དགོས་པའི་ཆོག་མཆན་སྤྲད། ཆོག་མཆན་སྤྲད་ནས་ཨ་ནི་འདི་བྱས་ནས་ཨ་ནི་སྐུ་ཕྲེང་14པ་འདི་ཁྲིམས་མཐུན་ཆགས་པ་ཡིན་བྱས་བྱས་ད་འདི་རྦད་དེ་དྲང་གོ་བ་རེད། ཨ་ནི་དེ་དྲངས་ནས་དེའི་ཏིག་ད་ང་རང་ག་མཐོང་བའི་རྒྱ་ནག་གི་དེབ་རེད། ཡོངས་ཁྱབ་རེད། ཨ་ནི་དེང་སང་ད་ཏཱ་ལའི་བླ་མའི་ཡང་སྲིད་ཟེར་ཅིག་གི་བརྙན་ཐུང་བཟོ་རེ་གློག་བརྙན་སྟོད་ཆ་སྨད་ཆ་ཞིག་བྲིས་ཤག་དེ་ནས་ཡང་བླ་མའི་ཡང་སྲིད་ཟེར་བའི་འདྲ་བྱས་བྱས་ད་དེ་ཚོའི་གློག་བརྙན་དེ་ཚོ་ད་དངོས་གནས་ཁོ་ར་སྒྲིག་སྟངས་མར་འགྲེལ་བཤད་བྱེད་སྟངས་དེ་ཚོ་ཅིག་ཞིབ་འཇུག་བོད་པའི་འདི་མེད་པ་བྱས་བྱས་བལྟས་པ་ཡིན་ན་ད་དངོས་གནས་རྒྱ་ནག་གཞུང་ལ་མི་ཆེ་ཡོད་རེད། དཔལ་འབྱོར་ཡོད་རེད། དེ་འདྲ་ཡོད་དུས་ཙམ་པ་ད་གློག་བརྙན་དེ་ཚོ་བལྟས་པ་ཡིན་ན་ད་ལོ་རྒྱུས་དེ་ཚོ་ཅིག་དངོས་གནས་གོ་རིམ་སྒྲིག་སྟངས་དེ་ཚོ་ཧང་སང་ཡག་གི་འདི་ཞེ་པོ་དེ་ཆ་ཤག་ད་དེ་ཚོ་ལོ་རྒྱུས་སྒང་དུ་ལྷག་བསྡད་ཡོད་རེད། ལྷག་པར་དུ་ད་གོང་དུ་ལབ་པ་ནང་བཞིན་བོད་ས་གནས་སྲིད་གཞུང་ནས་ཡ་ད་དང་པོ་ཆོག་མཆན་ཞུས། ཆོག་མཆན་ཞུས་པ་འདི་རྭ་སྒྲེང་རིན་པོ་ཆེའི་ཡི་གེ་གཅིག་ངས་དེ་ནང་ལ་ཡོད། རྭ་སྒྲེང་རིན་པོ་ཆེའི་ཡི་གེ་གཅིག་འདི་རྒྱ་ཡིག་ནང་ག་རེ་བྲིས་ཡོད་རེད་ཟེར་ན་གསེར་བུམ་དཀྲུག་མ་དགོས་པའི་ཆོག་མཆན་ཞུས་པ་རེད། དེ་བྱས་ནས་ཨ་ནི་ཀྲུང་དབྱང་ནས་40ཐམ་པ་ཟླ་བ་གཉིས་པའི་ཚེས་པ་5ལ་ཆོག་མཆན་སྤྲད་པའི་ཡི་གེ་གཅིག་ཡོད་རེད། ཡི་གེ་གཅིག་ཅིག་དེ་དེ་ན་ཡོད། འོ་དེ་བྱས་བྱས་འདུག་ལྟ་དུས་ཙམ་པ་ད་ང་རང་གིས་འདུག་ཁྲོན་པའི་ནང་ནས་སྦལ་མ་གིས་བལྟས་པ་ནང་བཞིན་བྱས་པ་ཡིན་ན། ང་རང་ཚོའི་རང་དབང་ལུང་པའི་ནང་ནས་མཛད་རྣམ་དེ་ག་ཅིག་ལྟ་དུས་ཙམ་པ་སྐྱབས་མགོན་རིན་པོ་ཆེའི་ཡང་སྲིད་ངོས་འཛིན་བྱེད་སྟངས་དེ་ཚོ་ཨ་ནི་ཅིག་ལྷ་མོའི་བླ་མཚོའི་ནང་ནས་ཡི་གེ་ཨ་ཀ་མ་ཐོན་པ་དང་དེ་འདྲ་ཅིག་བྱས། ཨ་ནི་ཅིག་ཆོས་སྐྱོང་སྲུང་མ་དེ་ཚོ་དང་ཨ་ནི་སྐབས་དེ་དུས་ལྷ་སའི་ཞོལ་ཤར་ངོས་ནས་ཅིག་བྱས་པ་དེ་འདྲ་ཅིག་བྱས་བྱས་དེ་འདྲ་སྟོན་དེ་ཚོ། བོད་བརྒྱུད་ནང་བསྟན་མ་ཡིན་པའི་མ་འོངས་པ་ལོ་རྒྱུས་ཞིབ་འཇུག་བྱེད་མཁན་ར་བྱས་པ་ན་ང་རང་ཚོ་ངས་མཐོང་པ་ར་དེ་ག་བྱས་ན་ལྷ་སྒྲུང་བཟོ་ར་ཆགས་འགྲོ་གི་འདུག་ལྷ་སྒྲུང་བཟོ་ར་བྱས། ད་ཀོ། ཨ་ནི་རྒྱ་ནག་ནས་དེ་ཚོ་ཀོ་ཁྲིམས་ཐོག་རང་ནས་ཁོ་རང་ཚོ་ཁྲིམས་མཐུན་ཡིན་པ་བྱས་བྱས་ཁྲིམས་མཐུན་རང་གི་དེ་བྱས་ཡོང་དུས་ཙམ་པ་ད་ཡིག་ཆ་དེ་ག་དང་ཨ་ནི་དེ་བྱས་བྱས་གང་དང་འདུག་བྱེད་དུས་ཙམ་པ་ལོ་རྒྱུས་ད་རྡོག་རྡོག་ར་མཐོང་པ་ཡིན་ན་རྒྱ་ནག་གི་ཁྱབ་བསྒྲགས་རང་བལྟས་ཞིབ་འཇུག་བྱས་པ་དང་བོད་ང་རང་གིས་མཐོང་པ་ད་ང་དབྱིན་ཇི་ཤེས་ཀྱི་ཡོད་མ་རེད། དབྱིན་ཇི་ཡིག་ཆ་དེ་ད་ཨ་ལེ་ཕར་དེ་བྱས་ནས་བོད་ཡིག་དང་རྒྱ་ཡིག་གཉིས་ཐོན་དུས་ཞིབ་འཇུག་བྱེད་མཁན་གཅིག་གི་ཚོར་བ་ག་རེ་སླེབས་ས་རེད་ཟེར་ན་ཕར་མ་ལྷུང་ཕྱོགས་མ་ལྷུང་བའི་ཐོག་ནས་ གཅིག་བོད་པའི་དེ་ཚོ་ཁོ་ལྷ་སྒྲུང་བཟོ་འདྲ་རེ་གཅིག་གི་ཐོག་ནས་དེ་བཙལ་བཞག་རྒྱ་ནག་གི་དེ་མཐའ་མའི་དེ་ད་འགྲོ་སྟངས་དེ་དངོས་གནས་གཅིག་དབུས་དང་ས་གནས་ཀྱི་གནས་སྟངས་ཀྱི་ཐོག་ནས་དེ་ཆོག་མཆན་ཞུས་བཞག་ཆོག་མཆན་ཞུས་པ་ནང་བཞིན་ཆོག་མཆན་བཀའ་འཁྲོལ་བཞག་བཀའ་འཁྲོལ་བ་ནང་བཞིན་ཁྲིམས་མཐུན་ཆགས་བཞག་དེ་འདྲའི་རེ་ཆགས་མ་ཡོང་བསམ་ཡག་གི་ཉེན་ཁ་ཞེ་པོ་འདུག་དེ་ཡིན་དུས་ཙམ་པ་ཨ་ནི་དོ་སྣང་བྱས་དོ་སྣང་བྱས་དོ་སྣང་བྱས་ནས་ད་དེབ་དེ་བྱུང་བ་རེད། དེབ་དེ་བྲི་སྟངས་ཀྱི་འདི་ད་ང་རང་ཚོ་ང་རང་ལོ་རྒྱུས་མཁས་པ་དེ་འདྲ་མ་རེད། ཡང་ལོ་རྒྱུས་མཁས་པ་བྲི་དུས་མཁས་པའི་བྲི་སྟངས་ཀྱི་དཔྱད་གཞིའི་ཡིག་རིགས་མང་པོ་བེད་སྤྱོད་བཏང་ནས་ཡང་མཁས་པའི་འགྲོ་སྟངས་ཀྱི་ཅིག་བྲི་གི་ཡོད་རེད་བ། ངའི་བྲི་སྟངས་འདི་འདི་བྱུང་བ་རེད། ད་བསྐྱར་དུ་ཅིག་བྱས་པ་ཡིན་ན་སྔོན་མ་2001ལོ་ལ་ངའི་གྲོགས་པོ་ཅུང་ཚེ་རིང་ལགས་ཀྱིས་འགན་གཙོ་བོ་འཁྱེར་བྱས་ང་གཉིས་ཀྱིས་ཆིངས་ཡིག་དོན་ཚན་17སྐོར་གྱི་ཡང་དེབ་ཞིག་བྲིས་པ་རེད། དེབ་དེ་ད་ཆིངས་ཡིག་དོན་ཚན་17དང་འབྲེལ་བ་ཡོད་པ་དང་ཞིབ་འཇུག་བྱེད་མཁན་དང་དེའི་སྐབས་ཀྱི་ད་དོ་སྣང་ཡོད་པའི་མི་དེ་ཚོས་དེབ་དེ་གདེང་འཇོག་ཆེན་པོ་བྱེད་ཀྱི་འདུག་དེ་ག་རེ་ཟེར་ན་ང་གཉིས་ཀ་གཙོ་བོ་དེ་སྐབས་དེ་དུས་ང་གཉིས་ལོ་རྒྱུས་ཀྱི་མི་སྣ་མ་རེད། ང་གཉིས་ཀ་ཡང་ག་རེ་ཟེར་ན་ཡིག་ཆ་མང་པོ་ཞེ་པོ་ཅིག་ཕྱོགས་སྒྲིག་བྱས་རྗེས་དེ་བཏོན་ཡོང་དུས་ཙམ་པ་ལོ་རྒྱུས་ཞིབ་འཇུག་བྱེད་མཁན་ག་དེ་ཕན་ཐོགས་འདུག་གདེང་འཇོག་ཆེན་པོ་བྱེད་ཀྱི་ཡོད་དུས་ཙམ་པ་དེ་འདྲ་གི་སྔོན་མའི་ཉམས་མྱོང་ཅིག་ལ་དེ་འདྲ་ཅིག་ཕན་ཐོགས་ཀྱི་ཡོད་པ་འདྲ་དེ། བསམ་བློའི་ནང་འཁོར་བྱས། ད་རེས་འདི་ཡང་ཨ་ནི་ཅིག་མང་ཆེ་ཅིག་ལུང་འདྲེན་རང་བྱས་ཡོད། ལུང་འདྲེན་བྱས་པ་འདི་གའི་ནང་ནས་ཅིག་ཡང་དེང་སང་རྩོམ་ཡིག་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། དེ་ལས་རྩོམ་ཡིག་སླེབས་པའི་ནང་ནས་མ་ཡིན་པ་བྱས་བྱས་ང་རང་གིས་ཅིག་སྐབས་དེའི་ལོ་རྒྱུས་དང་ཐད་ཀར་འབྲེལ་བ་ཡོད་པའི་མིས་བྲིས་པའི་ཡིག་ཆ། ཨ་ནི་གཞུང་གི་ཡིག་ཆ་མང་པོ་མང་པོ་ཅིག་ད་རྒྱ་ནག་ད་འདི་དེ་རྒྱ་ནག་དེ་རྣམ་པ་ཚོ་ཕལ་ཆེར་མཁྱེན་མདོག་ཁ་པོ་རེད། འདི་སྐུ་ཕྲེང་13པ་དགོངས་པ་རྫོགས། སྐུ་ཕྲེང་14པ་ངོས་འཛིན་བྱས་པའི་རྒྱ་ནག་འདི་ད་རྒྱ་ནག་མིན་གོ་ད་འདི་ཐའེ་ཝན་ལ་ཕར་སྤོས་པའི་རྒྱ་ནག་འདི་རེད། ད་ངོ་མ་བྱས་ན་རྒྱ་ནག་གོ་མིན་ཏང་དང་གུང་ཁྲན་ཏང་དགྲ་ཁ་གཏད་བྱས་བྱས་གུང་ཁྲན་ཏང་གིས་ཨ་ནི་གོ་མིན་ཏང་གིས་ད་དེ་ག་སྐྱག་རྫུན་རེད་ད་རྫུན་མ་རེད་ཞེས་འདི་བྱེད་དགོས་མ་རེད། ད་ཡིན་པས་ན་གནས་སྟངས་དེ་རྒྱ་ནག་གོ་མིན་ཏང་གི་སྐབས་ཀྱི་བྱུང་བའི་ཡིག་ཆ་རྒྱ་ནག་གོ་མིན་ཏང་ནས་སྐྱག་རྫུན་བཤད་པའི་ཡིག་ཆ་དེ་ག་གུང་ཁྲན་ཏང་གིས་མུ་མཐུད་ནས་བེད་སྤྱོད་བཏང་བྱས་ད་དེ་ག་ཡང་རྩ་ཆེན་པོ་ཞེ་པོ་བྱས་བྱས་ལོ་རྒྱུས་ཀྱི་ཡང་ག་ནས་མུ་མཐུད་ནས་དྲངས་ཡོང་དུ་བྱས་ཡོང་དུས་ཙམ་པ་ང་རང་གིས་དེའི་ནང་ནས་ད་ག་སོག་རེད། མང་པོ་ཞེ་པོ་ཞིག་རྒྱ་ནག་གོ་མིན་ཏང་སྐབས་དེ་དུས་ཏར་ཡིག་བཏང་གི་འདུག་བ། ཏར་བཏང་པ་དེ་གས་ད་ཞེ་པོ་ཅིག་ད་ལོ་རྒྱུས་སྐབས་ཀྱི་འདིར་བ། དེ་གའི་ནང་ནས་མང་པོ་ཞེ་པོ་ཅིག་དེ་ན་ལུང་དྲངས་ཡོད། དངོས་གནས་བྱས་ན་ངས་དེང་གི་གོང་དུ་ཞུས་པ་རེད། ང་རྩོམ་པ་པོ་རང་གཅིག་གིས་བྲིས་པ་ཡིན་ན་ཏར་ནང་ལོགས་ནས་ཆ་ཚང་དགོས་ཀྱི་ཡོད་མི་འདུག་ང་ཡིག་ཆ་དེ་ནང་ནས་དུམ་བུ་དུམ་བུ་དགོས་ཡ། ཡང་ཡིན་པ་ཡིན་ན་ངས་དེ་ག་སོག་རེད་ཟེར་ན། ཡང་སོ་སོ་ལོ་རྒྱུས་མཁས་པའི་སྒང་ལ་མིང་གྲགས་འདུག་ཚད་མེད་དུས་ཙམ་པ་ཡང་དེབ་དེ་ཁོ་མིང་གྲགས་ཡོད་པའི་དེབ་བྲིས་མཁན་ཅིག་དང་མིང་གྲགས་མེད་པའི་དེབ་བྲིས་པའི་ཅིག་འདྲ་གི་མ་རེད། དེ་ངས་གསལ་པོ་ཤེས་ཀྱི་ཡོད། མིང་གྲགས་ཡོད་པའི་མི་གཅིག་གིས་བྲིས་པ་ནི་མི་ཡང་ཁོ་ཚོ་དེའི་འཕྲལ་ཆད་ཁོ་ལུང་འདྲེན་གྱི་རེད་བ། ང་ཚོའི་དུས་སུ་མིང་གྲགས་མེད་དུས་ཙམ་པ་ཁོ་ལུང་འདྲེན་འདུག་ཚད་ཕན་མ་ཐོགས་པ་དེ་ང་རང་ཧ་གོ་གི་ཡོད་གསལ་པོ་ཞེ་པོ། དེ་ཡིན་དུས་ཙམ་པ་ཏོ་དཔྱད་གཞི་བྱེད་མཁན་ཆེད་དུ་ཏར་གཅིག་ཡིན་པ་ཡིན་ན་འདྲ་ཡིག་ཆ་གཅིག་གང་ལྟར་འབྲེལ་བ་ཆགས་པ་དེ་གང་ཐུབ་ཐུབ་ཆ་ཚང་སྐོར་བཀོད་ཡག་གི་འབད་བརྩོན་བྱས་ཡོད། བྱས་ཙང་འདི་ཐུབ་པོ་ཆགས་པ་རེད། ཆགས་སྟངས་དེ་ཚོ། འདི་ག་རེ་ཟེར་ན་གཙོ་བོ་ཡང་ང་ཚོ་དེ་ན་ཉམས་ཞིབ་བྱེད་མཁན་རྣམ་པ་ཚོ་ལ་ཕན་ཐོགས་བྱས། ཨོ་དེ་གཅིག་ཟེར་དུས་ངས་བྲིས་ཡག་དེ་ན་དུམ་བུ་གཉིས་གསུམ་ལས་དགོས་ཀྱི་ཡོད་མ་རེད། དེ་ལས་ཡང་ཉམས་ཞིབ་བྱེད་མཁན་ལ་ཨོ་དེ་དེ་འདྲ་ཞིག་འདུག་བསམ་སོང་། ཡང་གོ་དང་རྗེས་ལ་བྱེད་དུས་བསམ་པ་འདུག་སེ་བྱས། ཨ་ནི་ལྷག་པར་དུ་དེའི་ནང་ལ་སྐབས་དེ་དུས་དེ་གསར་འགྱུར་མེ་ལོང་། ང་རང་ཚོ་བོད་ཡིག་ནང་ཡོད་པའི་གསར་འགྱུར་མེ་ལོང་ནང་ལས་དེ་འདྲའི་ཡིག་ཆ་དེ་འདྲ་འདུག་གསར་འགྱུར་མེ་ལོང་དེ་འདྲའི་རག་པ་དེ་གསར་འགྱུར་མེ་ལོང་གི་ནང་ལོགས་ཆ་ཚང་སྐོར་དེ་ན་བཀོད་ཐུབ་པའི་བྱས་ཡོད། ག་རེ་ཟེར་ན་ད་དེང་སང་ཉམས་ཞིབ་བྱེད་མཁན་དོ་སྣང་ཡོད་པ་གསར་འགྱུར་མེ་ལོང་གི་དོན་ཚོ་དཔེ་མཛོད་ཁང་འདུག་མི་ཤེས། ཡང་མི་མང་པོ་ཅིག་ལ་གསར་འགྱུར་མེ་ལོང་ཟེར་ཕལ་ཆེར་གོ་ཡོད་ཀྱི་མ་རེད་བསམ་གྱི་འདུག་ཡང་དོན་ཚོ་གཅིག་གལ་ཆེན་པོ་ཡོད་ཙང་འབྲེལ་བ་ཆགས་པ་དེ་འདི་ན་ཡོད་རེད། ལྷག་པར་དུ་བསྐྱར་རྒྱལ་པོ་རྭ་སྒྲེང་གིས་རྒྱ་ནག་གཞུང་ལ་ཕུལ་བའི་ཡི་གེ་དེ་རྒྱ་ནག་གཞུང་གིས་འདི་བྱེད་ཀྱི་འདུག་དེབ་དེ་འདྲ་ནང་དེབ་དེ་ནང་འདུག་ག་སོ་ར་ཡི་གེ་དེ་བཏོན། བཏོན་ནས་རྒྱ་ཡིག་ནང་ལ་ག་རེ་བྲིས་ཀྱི་འདུག་ཟེར་ན་དེ་ཨ་ནི་གསེར་བུམ་དཀྲུག་མ་དགོས་པའི་ཆོག་མཆན་ཞུས་པ་རེད་ཟེར་བྱས་བྱས་འདི་བྱེད་ཀྱི་འདུག་ད་འདི་བྱེད་དུས་ཙམ་པ་ང་དང་པོ་ཡི་གེ་ངོ་མའི་ནང་དོན་མ་ཐོན་གོ་དུས་ང་རང་ཚོ་ཡང་མཚམས་མཚམས་གནས་སྟངས་གོ་དུས་ཡི་གེ་འདི་འདྲ་བྱུང་ཡོད་རེད་པ། ཅིག་གཞན་ལ་བསྟུན་དགོས་ཡག་ད་འདྲ། ཨོ་ད་ཕལ་ཆེར་དེ་ན་གསེར་བུམ་དཀྲུག་མ་དགོས་པའི་འདྲ་ཞུས་ཡོད་ཀྱི་རེད། གསལ་ཡོད་ཀྱི་རེད་འདྲ་བྱུང་རྣམ་རྟོག་ར་ཞིག་ད་དེ་འདྲ་ཞུས་ཡོད་ན་ད་ཡང་འདི་སྐོར་འགྲེལ་བཤད་ཡོད་ནི་ཡོད་པ་རེད། ད་འགྲེལ་བཤད་ཡང་ཞིབ་པོ་རྒྱབ་ཐུབ་ཡག་མི་འདུག་བ། འདུག་སེ་བྱས་བྱས་འདི་བྱེད་དུས་ཙམ་པ་ད་འདི་ཐབས་ཤེས་ཞེ་པོ་ཞིག་བཏང་། ཐབས་ཤེས་ཞེ་པོ་ཞིག་བཏང་བྱས་ཨ་ནི་ཅིག་སྡོང་གྲོགས་ཁ་སང་དགེ་བཤེས་ལགས་དང་ཁ་པར་འདིར་བྱུང་དུས་ཙམ་པ་ཡང་ཅིག་དུས་རྒྱུན་དུ་ནས་ཆོས་སྐྱོང་སྲུང་མའི་སྡོང་གྲོགས་འདྲ་ཡོད་པ་རེད་འདྲ་བཀའ་མོལ་བྱུང་བ་ནང་བཞིན་བྱས་བྱས་ཡི་གེ་འདི་རག་སོང་། དེ་རག་པ་དེ་དེའི་ནང་ལ་པར་དེ་དེ་ནང་བཀོད་ཡོད་དེ་ལས་པར་དེ་ཀློག་ཐུབ་ཀྱི་མ་རེད། པར་ནང་གི་ཡི་གེ་རང་དེ་ཆ་ཚང་དེ་ནང་ཕབ་བཞག་ཡོད། དེའི་ཐོག་ནས་ཨ་ནི་དབྱེ་ཞིབ་བྱས་བྱས་འདྲ་ཡོད། ཨ་ནི་དེའི་སྒང་ལ་ཡང་ཅིག་ད་རྣམ་པ་ཚོ་ད་ཕལ་ཆེར་དེ་ན་ལོ་རྒྱུས་དོ་སྣང་ཡོད་པའི་འདྲ་ཕེབས་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་ག་སོག་རེད། ད་ང་རང་ཚོས་ད་ཡང་སྲིད་སྐོར་ལ་ཅིག་ཕར་ཚུར་ལན་རྒྱབ་དུས་ཙམ་པ་ད་ང་ཕོད་ངག་དབང་འཆི་མེད་ཀྱི་སྤྱི་ལོ་1989འི་ད་བོད་ལྗོངས་ག་རེ་དེ་ཚོགས་འདུའི་སྒང་གི་གཏམ་བཤད་ཅིག་ཡོད་པ། ད་འདི་ང་ཚོས་རྩ་ཆེན་པོ་ཞེ་པོ་བྱས་བྱས་རྩ་ཆེན་པོ་བྱེད་རིན་འོས་པ་རེད། བྱེད་དགོས་པ་རེད། དེ་འདྲས་དེ་ང་ཚོས་ལུང་འདྲེན་ཞིབ་བྱེད་དགོས་པ་རེད། ཡང་བྱས་པ་ཡིན་ན་ང་ཕོད་དེ་ནང་དེ་གསུངས་པ་ཙམ་མི་ཤེས། ང་ཕོད་ཀྱི་དེ་ཡང་ག་སོག་རེད་ད། ང་ཕོད་དགོངས་པ་རྫོགས་ཚར་བ་རེད། ཁོ་རང་གིས་འདི་འདྲ་རེད་འདི་འདྲ་མ་རེད་ཅེས་ཅིག་གསུངས་པ་མི་ཤེས། ཡང་ཡིག་ཆའི་ནང་ན་ང་རང་ཚོ་རག་ཡ་ཡོད་མ་རེད། དེ་ཚོ་ཅིག་ག་རེ། དེའི་ནང་དེ་ང་ཕོད་ཀྱི་ཨ་ནི་གཏམ་བཤད་དེའི་སྐབས་ལ་ཨ་ནི་ལོ་སྔོན་མ་བོད་རིག་པའི་སྐབས་ལ་ཚོགས་འདུའི་སྒང་ལ་ངས་བཤད་མྱོང་བ་ཡིན་ས། དེ་ཚོ་དེ་གའི་གི་གཏམ་བཤད་དེ་གའི་ཚང་མ་ཞུ་བ་རག་སོང་། དེ་ཚོ་དེ་ཡང་འདི་ཕབ་བཞག་ཡོད། ཨ་ནི་དེ་ན་ད་རྣམ་པ་ཚོ་ཕལ་ཆེར་འདུག་ས། ཨ་ནི་འབྲོག་མི་བྱམས་པ་བློ་གྲོས་ཀྱིས་པཎ་ཆེན་རིན་པོ་ཆེའི་ཡང་སྲིད་འདི་གསེར་བུམ་དཀྲུག་ཡག་བྱས་པ་གཙུག་ལག་ཁང་ལ་ཁོ་རང་དཀྲུག་གི་འདུག་བ། ཁོ་རང་མི་ད་བོད་ཀྱི་རྒྱ་ནག་འོག་བཀོད་ཇུས་འོག་ལ་བྱེད་དགོས་རེད། ཡང་ཁོ་རང་གིས་ཞོར་ལ་ཚུར་བོད་གཞུང་ལ་ཨ་ནི་དགྲ་བཏང་བཞག་རྒྱུ་དེ་འདྲའི་ཡི་གེ་དེ་འདྲ་བཏང་བཞག་པ་ད་ཁོ་རང་ནི་ཞུ་ཡོད་མ་རེད། དེའི་དགྲ་ར་གང་ལྟར་ཡང་ད་དེ་ནང་བྱས། ཨ་ནི་ལྷག་པར་དུ་དེ་ན་འདི་འབྲས་ལྗོངས་ཀྱི་རྒྱལ་པོའི་དཔེ་མཛོད་ནང་ལ་ཡིག་ཆ་འདི་འདུག་དེ་ན་ཤོག་གྲངས་ཁོ་རང་120ཙམ་མེད་འགྲོ། ཡང་སྲིད་ཀྱི་དེ་གསེར་ཁྲི་མངའ་གསོལ་སྐབས་ལ། འོ་དེ་འདྲས་ཀྱི་དེ་བྱས་བྱས་ད་གང་ལྟར་ཡང་རྡོག་རྡོག་རྣམ་པ་ཚོ་དེ་ན་ལོ་རྒྱུས་དོ་སྣང་ཡོད་པ་དང་འདྲ་ཡིན་པ་ཡིན་ན་ད་དཔྱད་གཞིའི་ཡིག་རིགས་དེ་ཚོ་དངོས་གནས་ཅིག་གོང་དུ་གསུངས་པ་ནང་བཞིན་ཚད་དང་ལྡན་པ་དེ་འདྲས་མི་ཤེས་ཅིག་ཡང་ག་ས་ག་ནས་ཅིག་རག་འོ་དེ་ཞིག་འདུག་སེ་བཀོད་བཞག་པ་མ་ཡིན་པ། ཨ་ནི་འདི་བྱས། ལྷག་པར་དུ་ཡང་སྲིད་འདིའི་སྐབས་ལ་བཤད་གྲྭ་དགའ་ལྡན་དཔལ་འབྱོར་ཁོ་རང་དེ་དུས་ཝུའུ་ཀྲུང་ཤིན་ཡར་ལྷ་སར་འབྱོར་བའི་སྐབས་ཀྱི་སྣེ་ལེན་ཞུ་མཁན་གྱི་ཁབ་ཀྱི་མི་རེད་ཤག་ཁོ་རང་། ཁོ་རང་བོད་ལ་ད་དགོངས་པ་རྫོགས་ཚར་བ་རེད། ཁོ་རང་བོད་ལ་བྱས་བྱས་བོད་ཀྱི་འདི་དཔྱད་གཞིའི་རྒྱུ་ཆ་རྩོམ་སྒྲིག་ནང་ལ་ཁོ་རང་གིས་རྩོམ་ཡིག་བྲིས་ཤག་དེ་བྲིས་པ་དེ་ད་ཁོ་རང་གིས་དེ་ཡང་སྐབས་དེའི་ལོ་རྒྱུས་ཀྱི་དངོས་སུ་བོད་ནང་ལ་རེད། དེ་ལས་དངོས་ཡོད་ཀྱི་ག་སོག་རེད་མི་སྣ་ཞིག་ཡིན་དུས་ཙམ་པ་ཡང་དེ་ཚོ་དཔྱད་གཞི་བྱེད་དགོས་ཡ་རེད། དེ་ལས་ཨ་ནི་དེ་དཔྱད་གཞིའི་རྒྱུ་ཆ་བདམས་སྒྲིག་དེ་ཚོ་བོད་ཡིག་བྲིས་པ་དེ་རྒྱ་ཡིག་ནང་བསྒྱུར་དགོས་འདུག་བ། རྒྱ་ཡིག་བསྒྱུར་དེ་བོད་ཡིག་ནང་བསྒྱུར་དགོས་འདུག་བ། ང་དང་པོ་ཀློག་ཡ་དེ་རྒྱ་ཡིག་གི་དུ་ཀློག་པ་རེད། རྒྱ་ཡིག་དེ་ཀློག་དུས་ཙམ་པ་ཨ་ནི་ཝུའུ་ཀྲུང་ཤིན་གྱིས་གསེར་ཁྲི་མངའ་གསོལ་གཙོ་སྐྱོང་བྱས་པ་དང་གཙོ་སྐྱོང་བྱས་པ་དང་ལབ་པ་དེ་ཚོ་བྲིས་ཤག་ད་དེ་ཁག་ད་ཁག་ཡོད་མ་རེད། ཁོ་རང་ཕ་གི་བོད་ནང་ལ་རེད། ད་ཕ་གི་བོད་ནང་གི་སྲིད་བྱུས་དང་མཐུན་པ་རེད་བྲིས་རྒྱུ་རེད་བསམ་སོང་། ཡང་དོགས་པ་ར་གཅིག་ཟེར་ཁོ་རང་བྲིས་ཡ་དེ་བོད་ཡིག་རེད་བ། བོད་ཡིག་གཅིག་ཀློག་ཡོང་དུས་ཙམ་པ་གསེར་ཁྲི་མངའ་གསོལ་གྱི་མཛད་སྒོ་གཙོ་སྐྱོང་ཟེར་གི་དེ་མི་འདུག་རྒྱ་ཡིག་ནང་དེ་འདྲ་བྲིས་ཤག་ད་ང་ཚོ་རྒྱ་ཡིག་ཀློག་བསྡད་དུས་ཙམ་པ་ཡིན་ཤག་ཤག་བྱེད་དགོས་ཡ་ད། དེ་ནས་ཡ་ཧན་ཀྲང་གི་ཏཱ་ལའི་བླ་མའི་རྣམ་ཐར་དང་ཡང་ང་ཚོ་རྒྱ་ཡིག་ནང་ནས་ཀློག་པ་རེད། རྒྱ་ཡིག་ནང་ནས་ཀློག་པ་དེ་དུས་ཡང་གསེར་ཁྲི་མངའ་གསོལ་གཙོ་སྐྱོང་བྱས་པ་ད་འདྲ་རྒྱ་ཡིག་ནང་འདུག་དེ་ཞུ་གོ་རྒྱ་ཡིག་མ་རེད། ཁོ་རང་གིས་རྒྱ་ཡིག་བྲིས་པ་རེད་བ། ཡ་ཧན་ཀྲང་གིས་དེ་བོད་ཡིག་ནང་བསྒྱུར་ཤག་བོད་ཡིག་ནང་ལྟ་དུས་ཙམ་པ་འདྲ་བྱས་ཤག་ད་དེའི་སོར་འདྲ་ཡང་ཁོ་མ་ག་རེ་ཡིན་ན་འདིར་བཞག་དགོས་ཡ་འདྲ་བྱེད་དུས་ཙམ་པ་གང་ལྟར་ཡང་ཡིག་སྒྱུར་དེ་ཚོའི་ཐོག་ལ་རྒྱ་ནག་གི་ད་གང་ལྟར་ལོ་རྒྱུས་ལ་རྒྱ་ནག་གཞུང་ལ་དགོས་མཁོ་ཡོད་པ་དེ་འདྲ་བྱས་ད་བེད་སྤྱོད་ལོག་པ་དེ་འདྲ་ཞེ་པོ་བཏང་ཤག་བཏང་པ་འདི་ཚོ་དཔེ་མཚོན་དེ་འདྲ་བྱས་རྗེས་དེ་ན་འདུག་སེ་མར་བཀོད་བཞག་ཡོད། མདོ་དོན་དེ་ད་ག་སོག་རེད་དེ། ད་དེ་ད་དེབ་འདི་བྲིས་དུས་ཙམ་པ་ཅིག་ཧ་པ་ཧོ་ལེ་སི་མ་བྱས་པ་བྱས་བྱས་གང་ལྟར་ཁོ་ལོ་རྒྱུས་སྒང་བཞག་ཡ་རེད། ལོ་རྒྱུས་སྒང་ནས་སྤྱིར་བཏང་ལོ་རྒྱུས་མ་རེད། གནད་འགག་ཡོད་པ་འདྲ་རེད། དེ་ཡིན་དུས་ཙམ་པ་ད་ཅིག་རྒྱ་ནག་གཞུང་ནས་ད་ཨ་ནི་ཁོ་རང་ཚོ་བཤད་པའི་ཁྲིམས་མཐུན་འདི་གའི་ཝུའུ་ཀྲུང་ཤིན་ལྷ་སར་འབྱོར། ལྷ་སར་འབྱོར་ཚར་ནས་བོད་གཞུང་གིས་ཨ་ནི་གསེར་ཁྲི་ག་ས་གསེར་བུམ་དཀྲུག་མི་དགོས་པའི་སྙན་ཞུ་ཕུལ། སྙན་ཞུ་ཕུལ་བའི་རྗེས་ལ་ཝུའུ་ཀྲུང་ཤིན་གྱིས་ཨ་ནི་ད་ཁོ་ལ་མ་རེད་དེ། ཝུའུ་ཀྲུང་ཤིན་ཁོ་རང་གིས་ཨ་ནི་དེ་ད་སྐབས་དེ་དུས་ང་རང་ཚོའི་མཆོག་སྤྲུལ་རིན་པོ་ཆེ་རྒྱ་མིའི་འོས་སྤྲུལ་ད་ཡང་སྲིད་རིན་པོ་ཆེ་ལ་ཨ་ནི་ལྟ་དགོས་ཀྱི་འདུག་ད་སྤུ་གུ་དེ་སྤུ་གུ་དེ་དངོས་གནས་སྤུ་གུ་གཞན་དག་མ་ཡིན་པ་ཅིག་ལྟ་དགོས་ཀྱི་འདུག་དེ་བལྟས་ནས་སྤུ་གུ་གཞན་དག་ཅིག་དང་མ་ཡིན་པ་དེ་ཏག་ཏག་དེ་ཨ་ནི་བྱས་ཨ་ནི་ཡར་རྒྱ་ནག་གཞུང་ལ་སྙན་ཞུ་བཏང་བཞག་པ་རེད། རྒྱ་ནག་གིས་འདི་ག་ཏག་ཏག་མར་བྲིས་ཡོང་གི་ཡོད་རེད། བྲིས་པ་ནང་བཞིན་ད་ག་རང་བལྟས་པ་ཡིན་ན་འགྲོ་སྟངས་དེ་ཏག་ཏག་བསྡད་ཡོད་རེད། ཡིན་པ་ཡིན་ན་ཝུའུ་ཀྲུང་ཤིན་གྱི་ཉིན་ཐོ་འདྲ་བལྟས་པ་ཡིན་ན། ཨ་ནི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་ལྟ་ཡག་ད་ལྷ་སར་འབྱོར་དུས་འོས་སྤྲུལ་སྐོར་ཡོད་མ་རེད། གསེར་བུམ་དཀྲུགས་སྐོར་ཡོད་མ་རེད་བ། གཏན་འཁེལ་ཚར་བ་རེད་བ། གཏན་འཁེལ་ཚར་ནས་འདི་རེད། ཨ་ནི་སྤུ་གུ་བལྟས་ཚར་ནས་ཡར་ཀྲུང་དབྱང་ལ་བྱས་པ་རེད་བ། རྭ་སྒྲེང་རིན་པོ་ཆེའི་ཡི་གེ་དེ་ཨ་ནི་སྤྱི་ལོ་1940ཟླ་བ་དང་པོའི་ཚེས་པ་26ལ་བཏང་ཡོད་རེད། ཝུ་ཀྲུང་ཤིན་གྱིས་ཟླ་བ་དང་པོའི་ཚེས་པ་28ལ་ཀྲུང་དབྱང་ལ་ཞུས་ཡོད་རེད། སྤུ་གུ་ལྟ་ཡག་དེ་ཡང་བོད་གཞུང་གི་ག་རེ། སྲོལ་སེམས་ཆོས་གསུམ་དེ་ཚོ་བཀག་བྱས། ཁོ་རང་ག་ཟེར་ན་ཀྲུང་དབྱང་གི་སྐུ་ཚབ་ཡིན། དཔོན་པོའི་ཀ་ནས་ལྟ་ཡག་བོད་གཞུང་གི་ཟེར་ན་བླ་མ་དང་དེའི་ཀ་ནས་ལྟ་སྟངས་བྱས་བྱས་ལྟ་ཡག་གི་ཅིག་ལྟ་སྟངས་འབྱོར་བ། དེའི་ཐོག་ནས་ཏག་ཏག་མ་བྱས་ཏེ་ལྟ་ཐུབ་པ་མ་རེད། དེ་ལྟ་མ་ཐུབ་ན་མཐའ་མ་ཕར་ཚུར་ཕྱོགས་གཉིས་དེ་བྱས་ནས་ཝུ་ཀྲུང་ཤིན་གྱི་ཉིན་ཐོ་ནང་ཟླ་བ་དང་པོའི་ཚེས་པ་31ལ་ཐུག་པ་རེད། ཀྲུའུ་ཧྲའོ་དབྱི་ཟེར་ཆོག་རེད། ད་དེ་ཀྲུའུ་ཧྲའོ་དབྱི་ཟེར་དེ་ན་སྙན་ཐོ་ཡག་པོ་ཞེ་པོ་རེད། དེ་ཟླ་བ་གཉིས་པའི་ཚེས་པ་1རེད། མདོ་དོན་ཝུ་ཀྲུང་ཤིན་གྱིས་སྤུ་གུ་མ་བལྟས་པའི་གོང་ལ་ཀྲུང་དབྱང་ལ་ཞུས་ཚར་རེད། དེ་ཚོ་སྐྱག་རྫུན་དེ་ག་འདི་ཉིན་ཐོའི་ནང་ནས་བྱས་བྱས་དེ་ག་ཚང་མ་ངས་མར་ག་རེ་བཏོན་ཡོད་རེད། དེ་ཚོ་ཞིབ་ཚགས་པོ་མ་བཏོན་པ་ཡིན་ན་རྒྱ་ནག་གཞུང་གིས་བཤད་པ་དེ་ག་དངོས་གནས་བདེན་པའི་བཟོ་འདྲ་གོ་རིམ་ཏག་ཏག་འགྲོ་གི་ཡོད་རེད། བྱས་ཙང་ག་དེ་ཚོའི་ཐོག་ལ་ཞིབ་ཚགས་པོ་ཞེ་པོ་ཅིག་བྱས་ནས་ཨ་ནི་ད་ཀྲུང་དབྱང་གིས་མར་བཏང་ཟེར་བའི་ཨ་ནི་ག་སོག་རེད། ཡི་གེ་དེ་ཁྲིམས་མཐུན་ཡིན་བསམ་པ་དེ་ཡི་གེ་དེ་ངོ་མ་དེ་ཐའེ་ཝན་ལ་འདུག་ཐའེ་ཝན་གྱི་རྒྱལ་ཁབ་ལོ་རྒྱུས་ཡིག་ཚགས་ཀྱི་ནང་ནས་ཁོ་ཚོ་མཚམས་མཚམས་དྲ་རྒྱའི་ནང་ནས་འགྲེམས་སྟོན་བྱེད་ཀྱི་འདུག་ང་དང་པོ་ཡི་གེ་དེ་ཁོ་ཚོའི་དྲ་རྒྱའི་འགྲེམས་སྟོན་ནང་ནས་མཐོང་སོང་། དེ་མཐོང་ཚེ་བསམ་པ། ཁོ་ཚོའི་ཡི་གེ་རྩ་ཆེན་པོ་དེ་ད་རེས་ག་རེ་དུས་ཚོད་འདི་འདྲ་ཅིག་ལ་འགྲེམས་སྟོན་ཡིན། དེ་བྱེད་ཀྱི་འདུག་འོ་དེ་བྱེད་དུས་བསམ་པ་ད་ཡི་གེ་དེ་ད་དེ་ནང་དེ་ཨ་ནི་གསེར་ཁྲི་མངའ་གསོལ་ཆེད་དུ་སྒོར་མོ་འབུམ་4སྤྲད་པ་ཡིན་ཟེར་ཡོད་རེད། ད་དེ་འབུམ་4སྤྲད་སྟངས་འདི་ཨ་ནི་ཝུ་ཀྲུང་ཤིན་ཡར་ལྷ་སར་ཡོང་མ་ཐུབ་པས་ད་ཅིག་ད་དེ་ན་གཅིག་བལྟས་པ་ཡིན་ན་ང་རང་ཚོས་དེ་དུས་འདི་ངས་ལུང་དྲངས་པའི་དེའི་ནང་ནས་ལོ་རྒྱུས་ཐོག་ནས་བོད་དེ་རྒྱ་ནག་མངའ་ཁོངས་རེད་ཟེར་ང་ཚོས་ད་ག་ལ་གང་འཚམ་འགྲོ་གི་རེད། དེ་ལ་ངས་དེའི་ནང་གི་དེ་ད་སྐུ་ཕྲེང་13པ་དགོངས་པ་རྫོགས་ནས་39ནང་དེ་དགོངས་པ་རྫོགས། 39 33ལ་ད་འདི་སྤྱི་ལོ་1940ཟླ་བ་གཉིས་པའི་ཚེས་པ་20 22གསེར་ཁྲི་མངའ་གསོལ་བར་དུ་གི་རེད། དུས་ཡུན་དེའི་ནང་ལོགས་ནས་ད་དེའི་ནང་ནས་ཡིག་ཆ་མང་པོ་ཅིག་གིས་རྒྱ་ནག་དང་བོད་ད་ལོ་རྒྱུས་ཀ་ནས་ད་ཐ་དད་ཡིན་པ་གསལ་པོ་ཞེ་པོ་ཅིག་ད་དུས་ཚོད་ཐུང་ཐུང་འདུག་ས་ཅིག་ནང་ནས་ག་འདྲ་གོ་དབུས་དང་ས་གནས་མ་ཡིན་པ་དེ་ཚོ་ཚང་མ་འདུག་སེ་གྲུབ་ཐུབ་ཀྱི་འདུག་དེ་ཡིན་དུས་ཙམ་པ་ཨ་ནི་གཙོ་བོ་གཅིག་ད་དེའི་ནང་ལ་ཡིག་ཆ་དང་མཁོ་སྤྲོད་བྱས་ཏེ་ད་ལྟ་འདུག་སེ་བྱེད་དུས་ཙམ་པ་རྣམ་པ་ཚོས་བསོད་ནམས་རྡོ་རྗེ་བསོད་ནམས་རྡོ་རྗེ་དེ་ག་འདུག་སེ་བྱས་པ་རེད། དེ་ལས་ཨ་ནི་གལ་སྲིད་དེབ་དེ་ཐུགས་སྣང་གནང་མཁན་ཡོད་ན་དེབ་དེའི་འོག་དེ་ཐུགས་རྗེ་ཆེ་ཞུ་ཡག་ཅིག་ཡོད། ཨ་ནི་ཐུགས་རྗེ་ཆེ་ཞུ་མཁན་དེའི་ནང་ལོགས་ནས་ཨ་ནི་ཡིག་ཆ་མཁོ་སྤྲོད་གནང་མཁན་རེད། དེའི་སྒང་ཞུ་དག་གནང་མཁན་རེད། ད་གང་ལྟར་དེ་བྱས་བྱས་པ་རེད། ཨ་ནི་ཐུགས་རྗེ་ཆེ་འཁོད་པའི་མཚན་འཁོད་པའི་དེའི་ནང་ད་ཨ་ནི་ང་རང་མཉམ་པོ་གི་བྱུང་བའི་གྲུབ་འབྲས་ཅིག་རེད་མི་ཤེས། ཡང་ང་རང་མི་གཅིག་ག་ཡོང་ཡག་ཁོ་རང་ཡོད་མ་རེད། ཨ་ནི་བྱས་ཙང་ག་དེའི་ནང་གི་ད་རྣམ་པ་ཚོ་དེ་གཅིག་ཐུགས་རྗེ་ཆེ་དེ་གཟིགས་རོགས་བྱེད། ངས་དེ་རིང་དུས་ཚོད་ཀྱི་ས་ནས་དེ་ནང་ནས་མིང་མ་འདོན་ཡོང་གི་མེད། ཁོ་ན་རྣམ་པ་ཚང་མའི་རྒྱབ་སྐྱོར་ལ་བྱུང་བྱས་དེ་འདྲ་བྱུང་བ་རེད། དེ་རིང་དུས་ཚོད་དེ་ཁ་སང་དང་པོ་ང་རང་གི་འཆར་གཞི་བྱས་པ་ནི་ད་ད་ལོ་དགུང་གྲངས་90རེད་གོ་སྟོན་ལོ་ལ་བྱས་དང་པོ་འཁྲུངས་སྐར་དུས་ཆེན་གཡས་གཡོན་ཅིག་ལ་སྟོན་ཡོང་གི་མེད་འགྲོ་བསམ་སོང་། ཨ་ནི་ཡང་བསམ་བློ་གཅིག་བཏང་དུས་འཁྲུངས་སྐར་དུས་ཆེན་ལ་ད་མཛད་སྒོ་ཞེ་པོ་ཅིག་ཡོད་རེད། དེ་དུས་འདི་བྱེད་ཀྱི་མ་རེད། ད་ང་ཚོ་རྒྱ་ནག་ནས་འཚར་ལོངས་བྱུང་བའི་ཡིན་དུས་ཡང་རྒྱ་ནག་གི་ཤན་ཞེ་པོ་ཞུགས་ཡོང་གི་འདུག་བ། དེ་བྱེད་དུས་རྒྱ་ནག་གི་དུས་ཚོད་དེ་ཚོ་གཅིག་ལ་བྱས་བྱས་མཛད་སྒོ་ཚོགས་ཡག་དང་དེ་ཚོ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། དེ་བྱས་བྱས་དེབ་བྲིས་ཀྱི་བྲིས་ཀྱི་ཅིག་ལ་ཧོབ་སྒང་ལ་ཟླ་བ་གཉིས་པའི་ཚེས་པ་22དེ་གསེར་ཁྲི་མངའ་གསོལ་བྱས་ནས་ད་སང་ཉིན་རེད་བ། དེ་བྱེད་དུས་ལོ་85འཁོར་གྱི་འདུག་ཨོ། དེ་བྱས་པ་ཡིན་ན་ཨ་ནི་དེའི་གོང་ལ་དགེ་བཤེས་ལགས་ལ་ཡང་གཅིག་བཅར་བྱས་ད་ང་འདི་མགྱོགས་པོ་མགྱོགས་པོ་ད་མཇུག་བསྡུ་གི་ཡིན། ཨ་ནི་དེ་དུས་ང་ཚོ་གསེར་ཁྲི་མངའ་གསོལ་དེ་ཡང་དབུ་འབྱེད་བྱེད་ཐུབ་པ་ཡིན་ན་ཨ་ནི་ཡང་དེ་ཅིག་ད་ང་རང་ཚོ་ཕྱོགས་གཅིག་ནས་བཤད་པ་ཡིན་ན་ཁོ་རྒྱ་ནག་རང་ལ་ཁ་གཏད་བྱས་བྱས་དེ་བྱས་བྱས་ཨ་ནི་དེ་བྱས་པ་ཡིན་ན་ཁོ་དུས་གསེར་ཁྲི་མངའ་གསོལ་གྱི་དུས་ཚོད་དེ་སྲུང་བརྩི་ཞུ་ཡ་ཡག་པོ་ཡོང་མ་ཡོང་བ་བྱས། སང་ཉིན་དེ་གཟའ་སྤེན་པ་འཁེལ་གྱི་འདུག་ཨ་ནི་དེ་རིང་དུ། དགེ་བཤེས་ལགས་ཐུགས་གཏན་འཁེལ། ཨ་ནི་མགྱོགས་པོ་མགྱོགས་པོ་བྱས། ཨ་ནི་དཔེ་མཛོད་ཀྱི་ལས་བྱེད་ཚོས་སྒྲིག་ཡག་ཏུ་བྱས། རྒན་ལགས་ཁོང་ཚོས་བྱས་བྱས་ཨ་ནི་དུ་བྱུང་སོང་། ཨ་ནི་གཅིག་དེ་རིང་ཡང་གཅིག་ག་སོ་ར་སོང་ན་རྒྱལ་བ་རིན་པོ་ཆེ་སྤྱི་ལོ་1940ཟླ་བ་གཉིས་པའི་ཚེས་པ་21ལ་ཨ་ནི་ནོར་བུ་གླིང་ག་ནས་ཡར་རྩེ་ཕོ་བྲང་ལ་གདན་འདྲེན་ཞུས། ཚེས་པ་22དེ་སང་ཉིན་རེད་བ། གསེར་ཁྲི་མངའ་གསོལ་ཞུ་གི་འདུག་དེ་རིང་དེ་སྐལ་པ་བཟང་པོ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་ལྷོ་ཕྱོགས་ནས་དེ་རིང་འདུག་སེ་ཡར་ཕེབས། དེ་བྱས་ཨ་ནི་གསེར་ཁྲི་མངའ་གསོལ་དེ་ད་སང་ཉིན་གྱི་དུས་ཚོད་རེད་བ། དེ་འདྲའི་ར་ཅིག་གི་ དགེ་བཤེས་ལགས་ཀྱིས་དེ་དུས་ཆེད་མངགས་དེ་རིང་གི་དེའི་ཆེད་དུ་དེ་འདུག་སེ་ཕེབས། མ་བསྒྲིགས་ལྷུན་གྲུབ་བྱས། དེབ་དེ་ནང་ད་ཁ་སང་ཁ་ཤས་ཤིག་དགེ་བཤེས་ལགས་ལ་ཞུ་ཡག་བྱུང་། དེ་དེབ་དེ་སྐུ་པར་དེའི་ཐོག་ལ་མ་བསྒྲིགས་ལྷུན་གྲུབ། ད་དེ་རིང་དེ་འདྲ་བཤད་ཀྱི་བསྡད་ན་ཁོ་དུས་ཚོད་ཀ་ཡོང་ཡག་མི་འདུག་དུས་ཚོད་བྱས་བྱས་ང་རང་འདུག་སེ་མ་བསྒྲིགས་ལྷུན་གྲུབ་མང་པོ་བྱུང་བ་དེ་དངོས་སུ་མི་རང་གིས་རྒྱབ་སྐྱོར་གནང་བའི་ཐོག་ལ། ང་རང་ག་ཅིག་ཆོས་སྐྱོང་སྲུང་མ་དེ་ཚོ་སྡོང་གྲོགས་ཡོད་པ་རེད། 100%གི་ཡིད་ཆེས་ཡོད། འདུག་སེ་བྱས་ད་ག་མཚམས་བཞག་བཤད་ཡིན་ཞུ་ལ། བསོད་ནམས་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནད་ལ་ཕེབས་པ་ཡག་པོ་ཞེ་པོ་ཞིག་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་གནད་དོན་གཙོ་བོ་དེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་བོད་པ་ཚོས་ཀྱི་འཐབ་རྩོད་ཁོ་རང་བདེན་དོན་ལ་བཙུགས་ཀྱི་ཡོད་རེད། བདེན་དོན་ལ་བཙུགས་དུས་བདེན་པ་དེ་ང་ཚོ་བདག་པོ་རྒྱག་ཐུབ་ཡ་དཔེ་གལ་ཆེན་པོ་རེད་ཤག་ད་བདེན་པ་ཟེར་དུས་ཆབ་སྲིད་གཅིག་པུ་བདེན་པ་མ་རེད། ཆོས་དང་རིག་གཞུང་གི་བདེན་པ། ཆོས་དང་རིག་གཞུང་གི་བདེན་པ་ཟེར་དུས་ང་ཚོ་ཆོས་ཕྱོགས་ལ་ཡིན་ན་ཡང་དངོས་ཡོད་གནས་ཚུལ་དང་མཐུན་པའི་ཆོས་ཉམས་ལེན་འགྲོ་ཡས་དེ་ཚོ་བྱེད་དགོས་རེད་མ་གཏོགས་ཀྱི། ད་ཡང་སྲིད་ངོས་འཛིན་ཆ་བཞག་པ་ཡིན་ན་ད་དེང་སང་དཔེ་དེ་ཧ་ལམ་བླ་མ་གཅིག་གྲོངས་སའི་སྒང་ལ་ཡང་སྲིད་སླེབས་ཡོང་གི་འདུག་བ། དེ་ཚོ་ངས་འདུག་སེ་བལྟས་ན་ད་ང་རང་བསམ་ཚུལ་ཞུ་ཆོག་གི་རེད་བ། དེ་གཟབ་གཟབ་མ་བྱས་ན་སྐྱོན་ཆེན་པོ་རེད་ཤག་དེ་ཚོ་རིགས་དེ་ཁོ་དངོས་གནས་ཚད་དང་ལྡན་པ་ཅིག་དགོས་ཀྱི་རེད་མ་གཏོགས་ཀྱི། ཅིག་མཁན་པོ་ཅིག་གྲོངས་ན་ཡང་སྲིད། དེ་མིན་པའི་ཅིག་གྲོངས་ན་ཡང་སྲིད། ད་ཅིག་ང་ཅིག་ཤི་ན་ཅིག་བྱས་ན་ཡང་སྲིད་ངོས་འཛིན་བྱེད་མཁན་དེ་འདྲ་རག་མི་ཡོང་རེ་བ་དེ་རྒྱབ་ཡས་དེ་འདྲ། འདི་དངོས་གནས་ཏོག་ཙམ་ཅིག་གཟབ་གཟབ་མ་བྱས་ན། ངས་སུ་གང་ལ་སྡུག་ཅག་རེད་ཟེར་གྱི་མེད། ད་ང་འདི་བཤད་ཐོབ་ཐང་ཡོད་མ་རེད། ཡིན་ན་གཟབ་གཟབ་མ་བྱས་ན། སྐྱབས་མགོན་རིན་པོ་ཆེ་གིས་གསུངས་ས་རེད། དཔེ་དེ། སྤྲུལ་སྐུ་དེ་ཡང་སྤྲུལ་སྐུ་དང་ག་རེ་ཟེར། བླ་མ་ལ་རེད་བ། སྤྲུལ་སྐུ་དེ་བླ་མ་རེད། གཅིག་ལ་མུ་བཞི་བཞག་དགོས་རྒྱུ་མཚན་དེ་ཚོ་དེ་འདྲས་སྐུ་མདུན་བཀའ་གནང་ས་རེད་བ། དེ་བྱེད་དུས་ང་ཚོ་ཆོས་དེ་བདེན་པ་རང་འགྲོ་ཐུབ་ཡས་ཆེ། ངས་དེང་སང་ང་རང་གཏམ་བཤད་རེ་བྱེད་དུས། Buddhism must make sense in today's world ཟེར་གྱི་ཡོད། ནང་ཆོས་ཀྱི་དེང་སང་མིའི་ནང་ལོགས་ལ། ཨོ་འདི་གནད་འགག་འདུག་ག་འདི་གོ་རྒྱུ་འདུག་ག་ཟེར་གྱི་བཟོ་དགོས་རེད། དེ་མིན་པའི་ད་ནི་ཁྱེད་རང་གིས་རོབ་གསུངས་སོང་བ། རིགས་མང་པོ་ཅིག་དངོས་ཡོད་གནས་ཚུལ་ཡིན་ན་ཡང་གོ་ཁག་པོ་ལྷ་སྒྲུང་འདྲ་པོ་ཅིག་བྱས་དེ་འདྲའི་སྒང་ལ་གཡེངས་ནས་ང་ཚོ་འགྲོ་བསྡད་ན་ཉེན་ཁ་ཆེན་པོ་འདུག་ད། ང་དེ་ཉེན་ཁ་ཆེན་པོ་མཐོང་གི་འདུག་ད་ངས་ནང་ཚོགས་ཞུས་བཞག་ན་སྐྱོན་མི་འདུག་དཔེར་ན་ད་ལྟ་རྒྱ་གར་ནང་ལ་ཚོགས་ཡས་དེ་འདྲ་མང་པོ་ཚོགས་ནས་སྐད་ཆ་མང་པོ་བྱུང་སོང་བ། འོ་དེ་ཚོ་མང་པོ་ཅིག་ད་ངས་སྐད་ཆ་འདི་ཡང་གཟབ་གཟབ་མ་བྱས་ན་ལབ་ཤེས་ཀྱི་མི་འདུག་མ་གཏོགས་ཀྱི། མང་པོ་ཅིག་ང་ཚོ་རྨོངས་དད་སྒང་ལ་ཕྱིན། ཨེ་ནས་ན་ཡས་དང་ཤི་ཡས་དང་དོན་དག་མེད་པ་དེ་འདྲས་མ་གཏོགས་ཀྱི་ཡག་ག་གང་ག་རག་ཡས་མི་འདུག་བ། དེ་ཚོ་ང་ཚོ་གསལ་བོ་བྱས་ནས་ཁོ་ནང་ཆོས་ཟེར་དེ་ཁོ་སློབ་སྦྱོང་ཅིག་རེད། སློབ་སྦྱོང་རྒྱུ་མཚན་ཐོག་ནས་སློབ་སྦྱོང་བྱེད་ཡས་ཅིག་རེད། རིག་གཞུང་དེ་རྒྱུ་མཚན་ཡོད་པ་ཅིག་སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་བ། བོད་པའི་རིག་གཞུང་འཛིན་སྐྱོང་བྱེད་དགོས་རེད་ཟེར་དུས་རིག་གཞུང་དེ་གཙོ་བོ་ནང་སེམས་ཀྱི་ཡོན་ཏན་གྱི་རིག་གཞུང་ཟེར་དགོས་རེད་མ་གཏོགས་ཀྱི། དེ་མིན་པའི་གི་དེ་ཚོ། དཔེར་ན་ང་ཚོས་ད་ལྟ་དེ་ད་བུ་མོ་དེ་ཚོ་མ་གཏོགས་བུ་ཕྱུ་པ་གོན་མཁན་གཅིག་ཀྱང་མི་འདུག་བ། གཅིག་ཀྱང་མི་འདུག་ཟེར་ན་ད་ཕལ་ཆེར་མེད་པའི་བཟོ་འདྲ་ཅིག་གཅིག་འདུག་བ། འོ་དེ་གཅིག་ཞིག་འདུག་ཁོང་གིས་ཆོས་ཀྱི་སྐྱབས་སུ་ད། བྱེད་དུས་ད་དེ་ངས་གནད་འགག་ཞེ་དྲག་མཐོང་གི་ཡོད་མ་རེད། དྲང་པོ་བཤད་ན། གང་ཟེར་ན་ཁོ་དཔེ་དེ་གནམ་གཤིས་དཔེ་ཚ་ས་རྒྱ་གར་ལུང་པ་གཅིག་ལ་པགས་ཚག་གོན་དགོས་རེད་ཟེར་རིག་གཞུང་རེད་ལབ་ན། འདི་ཞེ་དྲག་ཞེ་དྲག་ཆོས་སུ་མི་འདུག་བ། དྲང་པོ་བཤད་ན། དེ་ཚོ་འདི་སྐུ་མདུན་གྱིས་བཀའ་གནང་ཡོད་རེད། དེ་ཚོ་ང་ཚོ་ཁོ་གལ་ཡོད་མ་རེད། ད་ནང་གི་བསམ་བློ་བཏང་སྟངས་དེ་རྒྱུ་མཚན་ལྡན་པ་ཅིག་འགྲོ་མ་ཐུབ་ན། ཨེ་ནི། རྒྱ་མིའི་ཧམ་པ་རྒྱབ་སྐྱོར་ཚང་མ་སྒང་ལ་ང་ཚོ་མགོ་སྒུར་ནས་འགྲོ་དགོས་ཀྱི་ཆགས་རེད། ནང་ཆོས་ཡིན་ན། ནང་ཆོས་ཀྱི་བདེན་པ་བདེན་དོན་དེ་ཤེས། རིག་གཞུང་གི་བདེན་པ་བདེན་དོན་ཤེས་ནས་མི་ལ་ཕན་ཡས་ཅིག་བྱེད་ཐུབ་ན་ཨེ་ནི་ཁོ། ཁོ་ག་རེ་ཟེར་དགོས་རེད། ཁོ། གསེར་ས་འོག་ལ་ཡོད་ན་འོད་ནམ་མཁའ་ལ་ག་རེ་ཟེར་དགོས་རེད། འཕྲོ་ཟེར་དེ་ཏན་ཏན་ཆགས་ཡོང་གི་རེད་བ། དེ་བཞིན་དེ་ད་ག་ནང་བཞིན་ངས་འདི་ཡང་ནམ་རྒྱུན་ལབ་བསྡད་ཀྱི་ཡོད། དཔེར་ན་ང་ཚོ་མང་ཆེ་གི་སྤྱིར་བཏང་ནས་རེད། ལྷག་པར་དུ་གསུམ་བཅུ་དོན་རྐྱེན་ཡིན་ན་བོད་རང་བཙན་ཡིན། གཙང་མ་ཡིན། རྒྱ་མི་བོད་ནས་ཕར་རྒྱུགས་ཤིག་ལབ་ཀྱི་ཡོད་རེད་བ། དེ་རང་བཙན་གཙང་མ་ཡིན་གྱི་རེད་དེ། རང་བཙན་གཙང་མ་ཡིན་པ་དྲངས་ཤོག་ལབ་ན། གཞན་དག་མ་བྱུང་ན་10་ཙམ་ཅིག་དྲངས་དང་ཟེར། རང་བཙན་གཙང་མ་ཁྲག་ཁྲག་ཁྲག་དྲངས་ཤོག་ལབ་ན། ང་དོགས་པ་ཡོད། ད་མང་ཆེ་ལ་དྲངས་ཡོད་མ་རེད། སྙིང་རྗེ། དེ་འདྲ་ཡིན་ཙང་དེ་སྲིད་སྐྱོང་དེང་སང་ཡར་མར་ཕེབས་དུས་Tibet Brief་2020་བོད་ཀྱི་གནད་དོན་2020་ཟེར་དེ་བསྣམས་ནས་འགྲོ་གི་འདུག་བ། དེ་སློབ་སྦྱོང་སྦྱངས། བོད་རྒྱ་ནག་གི་ཆ་ཤས་ནམ་ཡང་མིན་ཟེར་རྒྱ་མིས་བྲིས་བཞག་རྒྱུ་དེ་ང་ཚོ་དེ་དེབ་གཉིས་ཀ་ང་ཚོ་པར་བརྒྱབ་ཡོད་རེད། དེ་ཀློག་མཁན་ག་ཚོད་ཡོད་མེད་གང་ཤེས། དེ་ཚོ་ཡིན་གཅིག་མིན་གཅིག་ཀློག་དགོས་འདུག་ང་ཚོ་དེབ་ཉོ་རོགས་ཟེར་ལབ་ཀྱི་མེད་ད། འདི་དགོས་ཀྱི་འདུག་དེ་ནང་བཞིན་ང་ཚོ་སྔ་སང་ས་ནས་ང་ཚོ་གལ་ཆེན་པོ་བརྩིས་ནས་བོད་དོན་དག་སྐྱེལ་ཟེར་དེབ་ཅིག་བཏོན་ཡིན། དེ་རྒྱ་ནག་གིས་ཨེ་ནི་རྒྱབ་ཤ་དཀར་པོ་ཟེར་ཅིག་བཟོས་ནས་ཁོ་རང་ཚོས་ཀྱི་དྲི་བ་100་ཐམ་པ་ཅིག་བཏང་། དེ་ལ་ཁོ་རང་ཚོས་ཀྱི་ལན་བརྒྱབ་ཆོག་ཤེས་བྱས་བཞག་རྒྱུ་རེད། དེའི་གི་ལན་དེ་ད་བོད་ཀྱི་ད་མཁས་པ་གསུམ་དང་དེ་མིན་པའི་ཕྱི་རྒྱལ་མཁས་པ་ཁོ་ཚོ་དྲང་པོ་དྲང་བཞག་བྱས་ནས་ལན་བརྒྱབ་ཤོག་ཅིག་དྲི་བ་དྲིས་ལན་བཟོས་འདུག་དེ་ཚོ་རིགས་དེ་དཔེ་གནད་འགག་ཆེན་པོ་རེད། དེ་ཚོ་ཤེས་པའི་ཐོག་ནས་མ་མཐའ་ལ་ཡང་སོ་སོ་གི་དགོས་ཡས་དེ་ཚོ་ཤེས་ན་ཡག་པོ་འདུག་བ། ད་ག་ནང་བཞིན་ན་གནས་ཚུལ་གཅིག་ཞུས་ནས་ངས་བཞག་གི་དགོངས་དག་དཔེར་ན་ང་ཚོ་ལྡི་ལི་དང་དེ་བ་ལ་པ་རུ་པ་རུ་དང་རྔམ་སྟོན་བྱེད་ག་དེ་མང་པོ་འགྲོ་གི་རེད་བ། བྱེད་དུས་ཁོ་ཚོ་འགོ་ཁྲིད་འདྲ་བོ་པུ་ལིས་འདྲ་བོ་ཅིག་ཡོང་ནས་བྱེད་ཆོག་གི་མ་རེད་ཟེར་བཀག་བཞག་ན་ལམ་སང་བསྡད་བསྡད་མ་གཏོགས་མི་འདུག་བ། དེ་ག་རེ་རེད་ཟེར་ན། སྐད་འབོད་ག་བ་ལ་རྒྱབ་ཆོག་གི་རེད། ག་རེ་བཤད་ཆོག་གི་རེད། ག་རེ་བཤད་ཆོག་གི་མ་རེད། སྐྱབས་བཅོལ་ལ་ཐོབ་ཐང་ག་རེ་ཡོད་རེད། དེ་ཚོ་སློབ་སྦྱོང་མི་འདུག་བ། དེ་ཚོ་སློབ་སྦྱོང་མེད་དུས་ནི་མི་ཆོག་མ་རེད་ལབ་དུས་མི་ཆོག་ཤག་ཤག་རེད། དེ་ཤེས་ན་ཆོག་པ་དེ་མང་པོ་ཅིག་སོ་སོས་སྒྲུབ་ཐུབ་རེད་བ། དེ་འདྲ་ཡིན་དུས་ང་ཚོ་ཅིག་གི་དངོས་ཡོད་གནས་ཚུལ་སྒང་ལ་ཡག་པོ་ཤེས་ཡས་ཅིག་རེད་བ། ཅིག་གི་ཟེར་ལོ་ཐུར་ལོ་དེ་འདྲ་རྗེས་ལ་མ་འགྲོ་བྱས་གལ་ཆེན་པོ་ཞེ་པོ་ཅིག་འདུག་བ། འོ་དེ་བྱེད་དུས་ད་ཁྱེད་རང་དེབ་དེ་ཏན་ཏན་ཞབས་འདེགས་ཆེན་པོ་ཅིག་ཞུ་གི་རེད། དེ་འདྲ་ཡིན་ཙང་སླར་ཡང་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ད་ལྟ་དེ་དངོས་སུ་ད་མི་ཕལ་ཆེར་50་ང་གྲངས་ཅིག་ཕེབས་ཤག་དཔེ་དགའ་བོ་བྱུང་། ད་དཔེ་མཛོད་ཀྱི་དེབ་དབུ་འབྱེད་བྱེད་དུས་ཕེབས་ཤག་དེ་ཐུགས་རྗེ་ཆེ། དེ་གཅིག་པུ་ཟེར་ཡས་མེད། དེ་ཡང་རེད་དེ། ཤེས་ཡོན་ལ་དོ་སྣང་ཡོད་པའི་རྟགས་བསྟན་དགོས་རེད་དེ། དེ་རིང་འདི་གནད་འགག་ཆེན་པོ་ཡིན་པ་མཐོང་ནས་ཕེབས་དགོས་རེད། མང་ཆེ་དེ་ལས་ཀ་མེད་འདི་བ་སྒུག་བསྡད་མཁན་དེ་འདྲ་མ་རེད། མང་ཆེ་ལས་ཀ་ཡོད་རྐྱང་རྐྱང་རེད་འདུག་བ། ད་དེ་ནང་བཞིན་དཔེ་མཛོད་གཅིག་པུ་མ་རེད། ང་ཚོ་ཤེས་ཡོན་གྱི་ད་དཔེར་ན་ཕྱི་འབྲེལ་ལས་ཁུངས་ཀྱིས་བྱེད་ཀྱི་ཡོད་ན་མང་པོ་ཡོད་རེད། ད་ཤེས་ཡོན་ལས་ཁུངས་ཤེས་རིག་ལས་ཁུངས་ཀྱིས་བྱེད་ཀྱི་ཡོད་ན་དེ་འདྲའི་དེབ་དབུ་འབྱེད་དང་དེ་འདྲའི་སྐབས་ལ་ད་སོ་སོ་མིན་དུས་ཚོད་མེད་ན་ནི་ཁག་ཁག་རེད་མ་གཏོགས་དུས་ཚོད་ཡོད་ན་ཡིན་གཅིག་མིན་གཅིག་དོ་སྣང་ཅིག་བྱས་འགྲོ་ན། ཨོ་བོད་པ་ཟེར་དེ་ལས་སླ་པོ་མི་འདུག་བ། རྣམ་དཔྱོད་ཅན་ཅིག་རེད་འདུག་བ། ཤེས་ཡོན་ལ་དོ་སྣང་འདུག་བ་ཟེར་གྱི་ཡོང་གི་རེད་བ། དེ་ང་ཚོ་དེབ་དབུ་འབྱེད་བྱེད་དུས་མང་ཤོས་དེབ་མི་གསུམ་ད་དྲ་ཐོག་ཡོད་དུས་ཏོག་ཙམ་ཅིག་ཡོད་མདོག་མདོག་བྱེད་བསྡད་རེད་མ་གཏོགས་དེབ་མི་བཞི་ལྔ་དེ་འདྲ་མ་གཏོགས་ཡོང་གི་མི་འདུག་བ། མི་གཅིག་གིས་དཔེ་དེ་ལོ་དེ་ལོ་དཀའ་ལས་བརྒྱབ་ནས་དེབ་བྲིས་ཐུབ་ཀྱི་ཡོད་རེད། ད་མི་གཅིག་གིས་དེ་སྐར་མ་15་20་ཅིག་བསྡད་ཡོང་ཐུབ་ཀྱི་ཡོད་མ་རེད། དེ་ཚོ་རིགས་དེ་ཁོ་ཏོག་ཙམ་ཅིག་ང་ཚོ་ག་རེ་ལ་དབྱིངས་ཡོད་མེད་དེ་ཚོ་མཐོང་གི་འདུག་བ། འོ་དེ་འདྲ་ཡིན་དུས་དེ་ཚོ་མ་འོངས་པ་ལ་ཡང་ངས་དེ་དཔེ་མཛོད་གཅིག་པུ་སྐད་ཆ་བཤད་ཀྱི་མེད། ག་བ་ཡིན་ན་ཤེས་ཡོན་གྱི་ལས་ཀ་དེ་འདྲ་ཡོད་ན་ང་དེ་ཕྱི་རྒྱལ་ཨ་སི་ཀྲེ་ལི་ཡ་དེ་སྔོན་མ་འགྲོ་དུས་རེད། དེ་མིན་པ་ཨ་རིར་འགྲོ་དུས་རེད། སྐད་ཆ་བཤད་མཁན་མང་པོ་བྱུང་། བོད་པའི་མཁས་པ་གཅིག་གིས་གཏམ་བཤད་བྱེད་ཀྱི་ཡོད་རེད་གཅིག་ཡོད་རེད་ཟེར་ན་ཧ་ལམ་ཡོང་གི་མི་འདུག་སྤུ་གུ་གཅིག་གི་སྐྱེས་སྐར་རེད་ཟེར་ན་ཚང་མ་སླེབས་བསྡད་ཀྱི་འདུག་གཅིག་གཅིག་གི་ཆང་ས་རེད་ཟེར་ན་ཚང་མ་སླེབས་བསྡད་ཀྱི་འདུག་ད་དེ་མི་ཆོག་ཟེར་ངས་ཟེར་དགོས་མ་རེད། ང་དེ་ཟེར་དགོས་མ་རེད། དེ་ཡིན་ན་ཏོག་ཙམ་ཅིག་གནད་འགག་ཆེ་ཆུང་བརྩིས་ནས་དོ་སྣང་བྱེད་ཐུབ་ན་ཡག་པོ་འདུག་བསམ་པ་རེད། ཅིག་དེ་ངས་ཡང་དེ་ཁོ་དྲ་ཐོག་ནས་དེང་སང་ཁྱབ་ཆེན་པོ་ཡོད་ཙང་འདི་ཞུས་ན་ཡང་འགའ་ཤས་ལ་ཕན་སྲིད་ཀྱི་རེད་བ། འདི་གཅིག་ཞུ་ཡས་བྱས། ཨ་ནི་དེབ་འདི་དེ་རིང་དང་སང་ཉིན་གཉིས་ཉི་མ་གཉིས་རིང་ལ་གཟིགས་མཁན་ཡོད་ན་20%ཆག་ཡང་གནང་གི་ཡོད་རེད། 20%ཟེར་དུས་ཏོག་ཙམ་ཅིག་སྒོར་མོ་100་ཙམ་ཅིག་ཟེར་གྱི་ཕལ་ཆེར་ཁེ་བཟང་རག་གི་ཡོད་ཀྱི་རེད། འོ་འདི་འདྲ་ཅིག་ཤོད། ཨ་ནི་སླར་ཡང་རྣམ་པ་ཚོ་དེ་ཕེབས་མཁན་ཚང་མ་དང་དྲ་ཐོག་ནས་གཟིགས་མཁན་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡིན། ཐུགས་རྗེ་ཆེ།